ཤ། ཡིད་བཞིན་ནོར་བུ་ནོར་བུ་མི་ནག་གངས་རི་ལགས་སོ། ཡིན། ང་ལེ་ཚན་གཙོ་སྐྱོང་ཞུ་མཁན་སྨིན་སྒྲོལ་ཡིན། གསན་མཁན་ལྷན་རྒྱས། དེ་རིང་གི་ལེ་ཚན་འདིའི་ནང་ང་ཚོས་བོད་ཀྱི་རྩོམ་རིག་སྒྱུ་རྩལ་དུས་དེབ་ཀྱི་དེ་སྔའི་གཙོ་འགན་རྩོམ་སྒྲིག་པ། བོད་ལྗོངས་རྩོམ་པ་པོ་མཐུན་ཚོགས་ཀྱི་ཀྲུའུ་ཞི་གཞོན་པ། བོད་ཀྱི་གྲགས་ཅན་རྩོམ་པ་པོ་རྒན་ཚེ་རྡོར་ལགས་གདན་འདྲེན་ཞུས་ཡོད། རྒན་ཚེ་རྡོར་ལགས་སྐུ་ཁམས་བཟང་། ལགས། ལྷན་རྒྱས་སྐུ་ཁམས་བཟང་། རྒན་ཚེ་རྡོར་ལགས་ཁོང་ལོ་ངོ་30་ལྷག་ཙམ་རིང་བོད་ཀྱི་རྩོམ་རིག་ལས་གནས་ཁྲོད་རྩོམ་སྒྲིག་དང་གསར་རྩོམ། ཡིག་སྒྱུར་བཅས་ཀྱི་ཕྱག་ལས་གནང་བ་དང་། ཁོང་གིས་སྐྱེས་མའི་བཀའ་དྲིན་ཞེས་པ་དང་། ལྷ་ལྡན་བར་སྐོར་ཞེས་པ་སོགས་ཀྱི་རྩོམ་ཡིག་གསར་རྩོམ་གནང་བ་དང་། བོད་ཀྱི་ཨར་སྐྲུན་ཞེས་པ་དང་བོད་ཀྱི་རྒྱུན་སྲོལ་ཨར་སྐྲུན་སྤྱི་བཤད་ཞེས་པ་སོགས་རྩོམ་སྒྲིག་གནང་བ། བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པ་རྒྱ་ཡིག་ཏུ་བསྒྱུར་གནང་ཡོད་པ་རེད། དེ་རིང་གི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་ནང་རྒན་ཚེ་རྡོར་ལགས་ཀྱིས་ང་ཚོར་བོད་ཀྱི་རྩོམ་རིག་གི་ལོ་རྒྱུས་འཕེལ་རིམ་སྐོར་སློབ་ཁྲིད་གནང་རྒྱུ་ཡིན་པས། གཤམ་ལ་ཚང་མས་རྒན་ཚེ་རྡོར་ལགས་ཀྱིས་སློབ་ཁྲིད་གནང་བར་ཡང་དགའ་བསུ་ཞུ་རོགས་གནང་། ལོ། དེ་རིང་དེ་བོད་ལྗོངས་རླུང་འཕྲིན་ལས་ཁུངས་ཀྱི་བོད་སྐད་འཕྲིན་ལམ་གྱི་བོད་ལྗོངས་བཤད་གྲྭ་གསུང་ཡག་དེ་འདྲའི་ལེ་ཚན་གཅིག་གི་ང་ཡང་བོད་ཀྱི་རྩོམ་རིག་སྐོར་དེ་འདྲའི་ཤོད་ཞུ་གསུང་གི་འདུག་དེ་སོང་ཙང་ད་ངས་འདུག་ལྟ་དུས་ཙམ་པ་ཅིག་གི་བོད་ཀྱི་རྩོམ་རིག་དེ་ཡིན་ན་ཞེ་དྲག་རྒྱ་ཆེན་པོ་ཡིན་པ། གཏིང་ཟབ་པོ་ཡིན་པ་དེ་འདྲ་སོང་ཙང་ཡིན་ན། ད་ངས་ཞུ་ཡག་དེ་ཡིན་ན་ད་ག་ཚོད་ར་ང་རའི་མཐོང་ཚོད་ཤེས་ཚོད་དེ་འདྲ་ཅིག་གི་ད་རྒྱ་མཚོ་ལྟ་བུའི་ནང་ལ་ཆུ་ཡི་ཐིགས་པ་ལྟ་བུ་ཅིག་རེད། དེ་ཡིན་ནའི་ད་ག་ཚོད་ར་ལྷན་རྒྱས་ཚོ་ཡིན་ན་ང་དེ་འདྲའི་རེ་བ་གནང་བ་སོང་ཙང་ང་རས་དེ་ནས་དགའ་ཞིང་སྤྲོ་ཞིང་ངང་ལ་དང་ལེན་ཞུས། ཨ་ནི་ངས་བཤད་པའི་དེ་ཚོ་ཡིན་ནའི་དཀྱིལ་ལ་ཡ་ཕལ་ཆེར་ནོར་བ་དང་འཆུག་པ་དེ་འདྲ་ཡོང་གི་རེད། དེ་གསན་མཁན་རྣམ་པ་ཚོས་ཡོ་བསྲང་གནང་རོགས་གནང་ཞུ་ཡ་ཅིག་ཡིན། ད་བོད་ཀྱི་རྩོམ་རིག་ཟེར་མཁན་དེ་ལོ་རྒྱུས་དུ་མ་སོང་ཅིག་ཞུ་དགོས་དུས་ཙམ་པ་ད་རེ་རེ་བཞིན་ཞུ་དགོས་བྱུང་ན་ཞེ་དྲག་གི་ག་ཚོད་ར་རྒྱས་པོ་ཡིན་པ་དང་། དེ་འདྲ་ཞིག་སོང་ཙང་ད་ང་རས་ཀྱི་ལོ་མང་པོ་ཅིག་ལས་ཀ་དེ་འདྲ་བྱས་པའི་དེའི་དཀྱིལ་གྱི་ཉམས་མྱོང་གི་ཐོག་ནས་ཡིན་ན་ངས་ཕྲན་བུ་ཏོག་ཙམ་ཞུ་རྒྱུ་བྱས། ད་དེ་སོང་ཙང་ཡིན་ན་ཁྱོན་ཡོངས་ནས་བོད་ཀྱི་རྩོམ་རིག་ལ་ལྟ་དུས་ཙམ་པ་ཤིན་ཏུ་ནས་ངོ་མཚར་ཆེ་བ་ཅིག་རེད། གཏིང་ཟབ་པོ་རེད། རྒྱ་ཆེན་པོ་རེད། ལྷག་པར་དུ་དེའི་ནང་ཡིན་ན་ཕུལ་དུ་བྱུང་བའི་རྩོམ་དེ་ཚོ་རེ་རེ་ལྟ་དུས་ཙམ་པ་ཧ་ལས་དགོས་པ་དང་ཧོན་འཐོར་དགོས་པ་དེ་འདྲ་རེད། རེད། དེ་ལ་ཡིན་ན་ད་རང་གི་ཆུ་ཚད་དམན་པ་ལ་བརྟེན་ནས་རེ་རེ་བཞིན་ཞུ་ཡག་གི་ད་ག་ཚོད་རེད། སྤོབས་པ་དེ་མ་སོང་མེད་པ་བྱས། ཡིན་ནའི་ང་རང་ཚོ་ལྷན་རྒྱས་ཚང་མ་ཡིན་ན་འདི་འདྲས་ཅིག་གི་ངོ་མཚར་གྱི་ད་རིག་གནས་འདི་འདྲས་ཅིག་ལ་ཡ་ལོངས་སྤྱོད་གནང་ཡག་གོ་སྐབས་ཅིག་བྱུང་ན་བསམ་པས་ང་རས་གང་ཐུབ་ཐུབ་ཅིག་འདི་འདྲས་ཅིག་ཞུ་རྒྱུ་ཡིན། འདི་སྔོན་ལ་ཡ་ངས་ག་ཚོད་རེད་སྔོན་འགྲོའི་གཏམ་གྱི་ཚུལ་འདི་འདྲས་ཞུས། དེ་ནས་ཡིན་ན་ད་རྩོམ་རིག་ཟེར་མཁན་དེ་ཡིན་ན་ང་རང་ཚོ་བོད་ཀྱི་རིག་གནས་ནང་གི་བྱེ་བྲག་ཏུ་གྱུར་པའི་རིག་གནས་ཅིག་རེད། དེ་ལ་ཡིན་ན་ལོ་རྒྱུས་ཡིན་ན་ཤིན་ཏུ་རིང་པོ་ཡོད་པ་དང་། གཅིག་ཡིན་ན་ཡི་གེ་ཡོད་པ་ནས། དེ་ཡིན་ན་སྤྱི་ལོའི་དུས་རབས་7་པ་ཙམ་ནས་བོད་ཡིག་གསར་གཏོད་གནང་བ་ནས་བྱས་ཚུན་ཆད་གཅིག་དང་། དེའི་གོང་ལ་ཡང་ཏུན་ཧོང་གི་བོད་ཡིག་དཔེ་རྙིང་ནང་ལ་ཡོད་པའི་ཡིག་ཁག་ཅིག་དེ་འདྲ་ཅིག་ནས་རྩོམ་རིག་གི་འགོ་ཚུགས་པ་དེ་འདྲ་ཅིག་རེད་ཤག་ད་དེ་ཞུ་བའི་སྐབས་ལ་ཡང་རྩོམ་ཟེར་མཁན་དེ་འདུག་སེ་ཁྱོན་ཡོངས་ནས་ལྟ་དུས་ཙམ་པ། བོད་ཀྱི་རྩོམ་རིག་ལ་ལྟ་དུས་ཙམ་པ་ཡིན་ན། རྣམ་པའི་ཐོག་ནས་ཆ་བཞག་ན་ཁག་གཉིས་སུ་ཕྱེ། གཅིག་ཡིན་ན་ག་རེ་ཟེར་ན་ད་ང་ཚོས་རྒྱུན་དུ་ནས་བཤད་ཡ་དེ་ནི་ངག་རྩོམ། ངག་ཐོག་ནས་བྱུང་བའི་རྩོམ་ཅིག་གཅིག་ན་ཡིག་རྩོམ། ཡིག་ཐོག་ནས་བྲིས་པའི་རྩོམ་ཅིག་དེ་འདྲ་ཅིག་གཉིས་ལ་ནས་དབྱེ་གི་ཡོད་རེད། ད་ངག་ཐོག་ནས་ཡོད་པའི་རྩོམ་དེ་ཡིན་ན་ད་ཞེ་དྲག་སྔ་པོ་ཡིན་པའི་བཀའ་མོལ་དེ་འདྲ་འདུག་ལོ་རྒྱུས་ནང་ལ་ཡིན་ན་དེ་འདྲ་ཡོད་རེད་པ། བོན་གྱི་སྐབས་ལ་ཡིན་ན་ཨ་ནི་བོན་དང་སྒྲུང་དང་ལྡེའུ་བཅས་ཀྱིས་ཨ་ནི་སྲིད་བསྐྱངས་ཟེར། དེ་འདྲ་སོང་ཙང་ཡིན་ན་ད་འདུག་བསམ་བཏང་དུས་ཙམ་པ་ཡིན་ན་ལྡེའུ་ཟེར་མཁན་དང་སྒྲུང་ཟེར་མཁན་དེ་དེ་རྩོམ་རིག་དང་འབྲེལ་བ་ཡོད་པ་ཞིག་དེ་འདྲ་ཞིག་སླེབས་བསྡད་ཡོད་རེད། དེ་ནི་ཤིན་ཏུ་ནས་སྔ་པོ་རེད། དེ་ནས་རྗེས་སུ་ཡིན་ན་ད་ག་ཚོད་རེད། ང་རང་ཚོའི་གཞས་ཞབས་བྲོ་དང་དེ་ཚོའི་ནང་ལ་ཡ་གཞས་ཚིག་དང་། དེ་ནས་ཀྱི་སྒྲུང་གཏམ་དང་དེ་ཚོ་གང་ག་ཡིན་ན་ངག་རྩོམ་ཁོངས་སུ་ཐུབ་པ་སོང་ཙང་ཡིན་ན་དེ་ཡིན་ན་ལོ་རྒྱུས་ཤིན་ཏུ་རིང་པོ་རེད། ད་དེ་ཚོ་ཏོག་ཙམ་ཏོག་ཙམ་མཇལ་ཡ་ཡོད་ད་ག་རེ་ཟེར་ན། ད་ལྟ་ཏུན་ཧོང་ནས་ཐོན་པའི་བོད་ཀྱི་དཔེ་རྙིང་དེ་ཚོའི་ནང་ལ་ཡ་ཏོག་ཙམ་མཇལ་ཡ་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་ན་ངག་རྩོམ་ཐོག་ལ་བྱས། ད་དེ་ག་དེ་ཚང་མ་ཡིན་ན་འཕེལ་རྒྱས་ཤིན་ཏུ་ཆེན་པོ་ཕྱིན་བྱས་མཐར་ཡིན་ན་ག་ཆགས་པ་རེད་ཟེར་ན། ཕལ་ཆེར་དུས་རབས་12 13་འདྲ་བ་མེད་འགྲོ། ད་ལྟ་མཁས་པ་ཚོས་གསུང་ཡག་ལ་འདི་འདྲ་གསུང་གི། ད་ལྟ་ང་རང་ཚོའི་གེ་སར་གྱི་སྒྲུང་འདི་ཡིན་ན་དུས་རབས་12 13་ཙམ་ནས་འགོ་བཙུགས་བྱུང་བ་རེད་གསུང་གི། དེ་ཡིན་ན་ད་ག་ཚོད་རེད། ད་ལྟ་ང་ཚོས་ལྟ་དུས་ཙམ་པ་ཡིན་ན་གེ་སར་གྱི་སྒྲུང་འདི་ཡིན་ན་པོ་ཏི་ཧ་ཅང་མང་པོ་ཡོད་པ། དེ་གསུང་མཁན་ལ་ཆ་བཞག་ནས་ད་ལྟ་ཡིན་ན་རྒྱུན་མ་ཆད་པ་ད་ལྟ་མུ་མཐུད་ནས་ཡོད་པ། དེ་ཡིན་ན་འཛམ་གླིང་ཐོག་ལ་ཆེས་སྐད་གྲགས་ཆེ་བའི་ཡིན་ན་ངག་རྩོམ་འདི་འདྲ་ཞིག་ལ་ཡ་བརྩི་གནང་གི་ཡོད་རེད། ད་ང་རས་ལྟ་དུས་ཙམ་པ་ཡིན་ན་གལ་སྲིད་ང་རང་ཚོས་ཡིན་ན་གེ་སར་དེ་ཡིན་ན་ཇོ་མོ་གླང་མའི་བཟོ་ལྟ་ཅིག་ལ་བརྩིས་པ་ཡིན་ན། ཨ་ནི་ང་རང་ཚོའི་བོད་རིགས་ནང་ལ་ཡོད་པའི་ངག་རྩོམ་ཐོག་གི་སྔ་མ་ཡོད་བཞག་པའི་དཔེར་ན་སྒྲུང་ཡིན་ནའི་རེད། གཏམ་དཔེ་ཡིན་ནའི་རེད། དམངས་གཞས་ཡིན་ནའི་རེད། དེ་གའི་དེ་གང་ག་ཡིན་ན་ད་རི་བོ་ཧི་མ་ལ་ཡའི་རི་རྒྱུད་བཟོ་ལྟ་ཅིག་རི་རྒྱུད་འདི་འདྲའི་ཅིག་གི་ཐོག་ལ་ཡིན་ན་རྩེ་མོར་སོན་པ་དེ་ག་རེ་ཟེར་ན་ཇོ་མོ་གླང་མ་དེ་འདྲ་ཅིག་ལ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། འདི་ཡིན་ན་ད་ངས་རོབ་ཙམ་ཅིག་ངག་རྩོམ་ཐོག་ལ་ཞུས་བྱས། ད་རྩོམ་པ་པོའི་རྩོམ་ཟེར་མཁན་དེ་དེ་ག་རེ་ཟེར་ན། གཅིག་ནས་ཡིན་ན་ཡིག་ཐོག་ནས་རྩོམ་པ་ཡིན་པ། གཉིས་ནས་ཡིན་ན་རྩོམ་དེའི་རྗེས་ལ་ཡིན་ན་རྩོམ་པ་པོ་སུ་ཡིན་མེད་དེ་ཡིན་ན་ཁོང་གི་མཚན་བཀོད་ཡོད་པ། དེ་འདྲ་ཅིག་ལ་ཡ་ད་རྩོམ་པ་པོའི་ཡིག་རྩོམ་ཟེར་འདྲ་ཅིག་བཤད་ཀྱི་འདུག་དེ་སོང་ཙང་ད་ད་རེས་དེ་གཙོ་བོ་ཞུ་ཡ་དེ་ནི་ང་ཚོས་དེ་རེད། རྩོམ་པ་པོའི་རྩོམ་དེ་རེད། བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཐོག་ལ་རྩོམ་པ་པོའི་རྩོམ་འདི་ག་དེ་ནས་ངས་ངོ་སྤྲོད་རོབ་རོབ་ཞུ་རྒྱུ་བྱས། རྩོམ་པ་པོའི་རྩོམ་འདི་ནས་ལ་ད་ལྟ་ཞིབ་འཇུག་བྱས་པའི་སྐབས་ལ་ཡ་འདི་འདྲས་ཅིག་དབྱེ་གནང་སྲོལ་འདུག་དུས་ཚོད་ཀྱི་ཐོག་ནས་ཡིན་ན་ཁག་གཉིས་ཅིག་དབྱེ་བྱས། གཅིག་ཡིན་ན་སྔ་རབས་ཀྱི་རྩོམ་རིག་ཅིག་དང་གཅིག་ཡིན་ན་དེང་རབས་རྩོམ་རིག་འདི་འདྲས་བྱས་བྱས་ཁག་གཉིས་ལ་ཡ་དབྱེ་བྱས། རྩོམ་གྱི་ལོ་རྒྱུས་ཀྱི་དབྱེ་མཚམས་འདི་གང་དང་གང་ཡིན་མིན་ཐོག་ལ་ཡིན་ན་མཁས་པ་སོ་སོའི་བཞེད་པ་མི་མཐུན་པ་རེད། ད་དེའི་རྗེས་སུ་ཡིན་ན་1951ལོ་ལ་ཡ་བོད་ཞི་བའི་བཅིངས་འགྲོལ་ཐོབ་པའི་རྗེས་ལ་ཡ་བྱུང་བའི་རྩོམ་འདི་ག་དེ་ད་སྔ་རབས་རྩོམ་རིག་ཟེར་ནས་རྒྱུན་སྲོལ་རྩོམ་རིག་ཟེར་ནས་འདི་རིགས་བར་དབྱེ་བ་ཡོད་རེད་ཟེར་ན། དབྱེ་བ་ནང་དོན་ཐོག་ནས་ཡིན་ན་དབྱེ་བ་ཆེན་པོ་འདུག་ལ། རྣམ་པའི་ཐོག་ནས་དབྱེ་བ་ཆེན་པོ་འདུག་དེ་བྱས་ཙང་ཟེར་ན་ད་རེས་དེ་ཡང་ང་ཚོས་ད་སྔ་རབས་རྩོམ་རིག་དང་དེང་རབས་རྩོམ་རིག་དེ་འདྲའི་ཞིག་ལ་དབྱེ་དཔྱད་ཞུས་པ་ཡིན་ན་ཏོག་ཙམ་འཚམ་པར་མེད་འགྲོ་བསམ་པ་དོན་དེ་འདུག་དེ་སོང་ཙང་ཡིན་ན་ད་སྔ་རབས་རྩོམ་རིག་ཐོག་ལ་ཡ་འདུག་སེ་ངོ་སྤྲོད་རོབ་རོབ་ཞུས་པ་ཡིན་ན། དེ་འདྲའི་རེད་ཤག་བཙན་པོའི་དུས་ལ་ཡ་བྱུང་བའི་ཡིན་ན་རྩོམ་ཡིན་ན་ད་ད་ལྟ་མཐོང་རྒྱུ་ཡོད་པ་དེ་ག་རེ་ཟེར་ན་འདི་ན་རེད་ཤག་ཏུན་ཧོང་གི་དཔེ་རྙིང་དེ་འདྲའི་ནང་ལ་ཡིན་ན་རྩོམ་ཐོར་བུ་འདི་མཐོང་ཡ་ཡོད་པ་དེ་ཚོ། དེའི་ནང་ལ་ཡིན་ན་ང་རང་ཚོའི་ད་ཞིབ་འཇུག་གནང་བའི་ནང་ལོགས་ཡིན་ན། བོད་ཀྱི་བརྡ་རྙིང་ཡིག་ཆ་བདམས་བསྒྲིགས་ཟེར་མཁན་ཅིག་དེ་གཉན་གོང་དཀོན་མཆོག་ཚེ་བརྟན་ལགས་ཀྱིས་དེ་འདྲ་ཞིག་བདམས་བསྒྲིགས་གནང་ཤག་ཀྲུང་དབྱང་མི་རིགས་སློབ་གྲྭ་ནས་དཔེ་སྐྲུན་བྱས་བྱས། དེའི་ནང་ལ་ཡ་འདུག་སེ་ལྟ་དུས་ཙམ་པ་ཡིན་ན་ད་ང་ཚོ་སྔ་རབས་ཀྱི་རྩོམ་རིག་འདི་ནང་ལ་ཡ་ཚང་མ་ལོ་དེ་ག་དེའི་ནང་དུས་ནམ་དེ་ག་ཚང་མ་འདི་རེད་ཤག་ག་སོ་རེད། བཙན་པོའི་དུས་ཀྱི་དེ་ག་དེ་ཡིན་ན་དེའི་ནང་ནས་དཔེ་རྙིང་ནང་ལ་ཡ་དུས་ཚོད་དུས་ནམ་པ་དེ་རེད། ཁོང་གིས་དེ་འདྲ་ཅིག་དབྱེ་བ་ཕྱེ་གནང་བྱས། དབྱེ་བ་ནང་ལ་ཁག་ཁ་ཤས་ཕྱེ་གནང་བྱས། གཅིག་ཡིན་ན་ལོ་རྒྱུས་སུ་བྱས་རོབ་ཙམ་གཅིག་བྱས། དེ་ནས་ཁྲིམས་ཡིག་སྐོར་གཅིག་བྱས། དེ་ནས་ཁག་ཅིག་ན་མགུར་དང་རྟོགས་བརྗོད་སྐོར་ཅིག་འོ་དེ་འདྲའི་ཅིག་ལ་དབྱེ་གནང་ཤག་དབྱེ་གནང་དུས་ཙམ་པ་ད་མགུར་དང་རྟོགས་བརྗོད་ཟེར་མཁན་དེ་ང་ཚོ་རྩོམ་རིག་དང་འབྲེལ་བ་ཡོད་པ་ཅིག་རེད་པ། དེ་འདྲ་སོང་ཙང་ངས་དེའི་ནང་ནས་ད་དཔེ་མཚོན་ཙམ་ཅིག་རྐང་གཅིག་ཙམ་ཞིག་འདུག་ཞུས་ན། དེ་འདྲའི་ཅིག་དེའི་སྐབས་ཀྱི་རྩོམ་དེ་ཁས་ལེན་བྱས་ཅིག་གཟིགས་དང་། ད་ལྟའི་རྩོམ་དང་མ་འདྲ་ར་ག་འདྲ་འདུག་ཅིག་གཟིགས་དང་། དེ་འདྲའི་ཅིག་འདུག་དེ་ནང་ལ་ཡང་སྲོང་བཙན་སྒམ་པོ་དང་དབའ་དབྱི་ཚབ་གཉིས་ཀྱི་སྐབས་དེ་བླངས་པའི་མགུར་ཞིག་འདུག་ད་དེ་དུས་ཙམ་པ་གི་རྩོམ་དེ་ཚོ་ན་ལྟ་དུས་ཙམ་པ་ཁ་ཅིག་ནི་དེ་རེད་ཤག་ག་སོ་རེད། མགུར་ཟེར་མིང་བཏགས་ཀྱི་འདུག་ཁ་ཅིག་ན་ཤགས་ཟེར་མིང་བཏགས་ཀྱི་འདུག་ཤགས་ཡིན་ནའི་མགུར་ཡིན་ནའི་ད་ངའི་ངོས་འཛིན་ནས་བལྟས་པ་ཡིན་ན། གཅིག་ནས་དེ་ཚོ་ཚིགས་བཅད་ཡིན་པ་བྱས། གཉིས་ནས་སྐབས་དེ་ཡིན་ན་དེ་ཚོ་གསུང་དུས་ཙམ་པ་ཕར་ཚུར་ཕལ་ཆེར་གཏམ་གླེང་གི་ཚུལ་ཅིག་ཡིན་པ་བྱས། གཅིག་དེ་ནས་ཡིན་ན་གཅིག་ནས་ག་རེ་ཟེར་ན་ཕལ་ཆེར་དེ་གནང་གི་མེད་འགྲོ་བསམ་གི། དེ་ཡང་གདངས་ཅིག་ཕལ་ཆེར་མེད་འགྲོ་བསམ་པར་ཅིག་ད་ད་ལྟ་ང་ཚོས་གདངས་དེ་ནི་མཐོང་ཡ་ཡོད་མ་རེད། ཡི་གེ་མཐོང་པ་རེད་པ། མགུར་དེ་ནང་ལ་འདི་འདྲ་ཞིག་འདུག་ད་དེ་སྲོང་བཙན་སྒམ་པོ་དང་དབའ་དབྱི་ཚབ་བར་ཁོང་རྣམ་གཉིས་བར་བླངས་པའི་མགུར་ཅིག་རེད་ཤག་བཙན་པོ་ཞལ་སྔ་ནས་མགུར་བླངས་པ་ས། ཡར་མོ་ནི་ཕྱོགས་མཐུན་གྱི། མདོ་ནས་ནི་གཙང་དུ་བསྲིངས། ཡར་མོ་ནི་ཞིང་ཆུང་གི། ལྷོ་ནས་ནི་བྱང་དུ་སྐྱེས། འཐམ་འཐམ་ནི་འདུག་འདུག་ན། ངག་རྗེས་ནི་ཉེ་ཉེ་བརྗོད། འགྲོ་འགྲོ་ནི་འཆམ་འཆམ་ན། ལྷག་འཆམ་ནི་ཆུས་མི་མྱང་། ད་ནས་ནི་ཕན་ཆད་དུ། ཁྱོད་ཀྱིས་ནི་ང་མ་བཏང་། ངས་ཀྱིས་ནི་ཁྱོད་མི་བཏང་། ང་ཡིས་ནི་ཁྱོད་བཏང་ན། གུང་ཐལ་ནི་གསུང་དུ་རུང་། ཁྱོད་ཀྱིས་ནི་ང་བཏང་ན། ངས་པོ་ནི་སྨད་དུ་རུང་། ཞེས་བཀའ་སྩལ་འདུག་དེ་རྒྱལ་པོས་སྲོང་བཙན་སྒམ་པོ་ཡིན་ན་དབའ་དབྱི་ཚབ་ལ་ཡ་དེ་འདྲ་ཞིག་ད་གསུངས་པའི་བཀའ་མོལ་ཅིག་དེ་འདྲ་རེད་ཤག་དེའི་ལན་དེ་ནས་དབའ་དབྱི་ཚབ་ཀྱིས་དེ་འདྲའི་བཀའ་མོལ་དེ་འདྲ་གསུངས་ཤག་བཙན་དུ་ནི་བདག་འཚལ་ན། ཆུང་ན་ནི་རྗེ་ཁུར་ཆིག་ལྕུག་ཏུ་ནི་བདག་འཚལ་ན། ལྷ་རི་ནི་གཡང་སྐྱོང་ཞིག་རྗེ་འོད་ནི་བཀའ་འཚལ་ན། ཞྭ་མ་ནི་ཡུན་གྱིས་བསྲིངས། བྱ་ཡིས་ནི་གཞུ་ཕུབ་ན། ལ་ཕྱི་ནི་མདང་དུ་འགྲོ། ཞེས་ཕྱིར་བླངས། ཅེས་བྱས་དེ་འདྲ་ཅིག་ད་ཁོང་རྣམ་གཉིས་བར་སྐད་ཆ་ཚིག་དུམ་བུ་དེ་འདྲ་ཅིག་ཉལ་ཏེ་དཔེ་མཚོན་ཙམ་དུ་དྲངས། ད་དེའི་ནང་གི་དོན་དག་ག་ཚོད་རེད་མ། ཚིག་རྐང་རེ་རེ་བྱས་བྱས་བཀྲལ་བྱས་ག་འདྲ་ག་འདྲ་ཡིན་མིན་ཟེར་མཁན་དེ་ངས་ཞུ་བོ་ཕྱིན་མ་སོང་། ཡིན་ནའི་དེ་ནང་ལ་ཡ་མགུར་ཁོ་རའི་ཁ་ནས་འདུག་སེ་ལྟ་དུས་ཙམ་པ་ཡིན་ན་ད་ཚང་མ་ཡིན་ན་གཅིག་ནས་དེ་རེད་ཤག་ག་ཚོད་རེད། ང་རང་ཚོ་དེང་སང་སྙན་ངག་ཡིན་ན་དེ་རེད་པ། ཤོ་ལོ་ཀ་གཅིག་དེ་ནང་ལ་ཐུབ་པ་རེད་པ། ད་དེ་ཤོ་ལོ་ཀ་གཅིག་ནང་ཐུབ་པ་རེད་མི་འདུག་མ་ཚིག་རྐང་ཁ་ཤས་ཅིག་མར་འགྲེལ་བྱས་རེད་ཤག་གཅིག་ནས་དེ་ནང་ལ་གལ་ཆེ་ཤོས་དེ་ག་རེ་ཟེར་ན་དེ་ན་མགུར་དེ་འདྲ་གསུངས་ཙང་དཀྱིལ་དེ་ཡིན་ན་ནི་ཟེར་མཁན་ཅིག་ཕྲད་ཅིག་གིས་གོང་འོག་གཉིས་ཀྱི་ཚིག་དེ་མཐུད་བྱས། ཡིན་ཡང་ཡིན་ན་ཚིག་རྐང་དྲུག་རེད། ཚིག་རྐང་དྲུག་རེད། དེ་ལས་དེང་སང་ཚིག་རྐང་དྲུག་དང་མ་འདྲ་ག་རེ་ཟེར་ན་མདུན་གྱི་ཚིག་གཉིས་བྱས། དཀྱིལ་དེ་ནི་བྱས། གཤམ་གྱི་ཚིག་གསུམ་བྱས། གཉིས་གཅིག་གསུམ་བྱས་བྱས་དེ་འདྲས་བྱས་བྱས་མགུར་དེ་མར་བླངས་པ་ཅིག་རེད་ཤག་ད་དེ་འདྲའི་བཟོ་ལྟ་ཚོ་ད་ཕྱིས་སུ་གི་རྩོམ་རིག་ནང་ལ་ཡ་མཐོང་ཡ་ཡོད་པའི་དེ་ནས་སྤྱིར་བཏང་བྱས་ན་ཉུང་ཉུང་རེད། དེ་ལས་དེའི་ཤུལ་ཙམ་གྱིས་ག་རེ་མཐོང་ཡ་འདུག་ཟེར་ན། རྗེས་སུ་ནི་མི་ལ་རས་པའི་མགུར་འབུམ་ཟེར་མཁན་དེ་ཚོ་ནང་ལ་ཕལ་ཆེར་དེ་འདྲ་འདྲ་པོ་དེ་འདྲ་མཐོང་ཡ་འདུག་བྱས་ཙང་ངས་བཙན་པོའི་དུས་ཀྱི་ད་མགུར་གྱི་ཚོད་དེ་ན་དེ་འདྲ་ཅིག་འདུག་ཟེར་མཁན་ལྷན་རྒྱས་གཙོ་བོ་ད་དེ་རེད། ངོ་སྤྲོད་ཙམ་ཅིག་ཞུས། ད་དེ་ངས་དཔེ་མཚོན་ཙམ་ཅིག་ཡིན་ན་དེ་ཡིན། བོད་ཡིག་གསར་གཏོད་མ་བྱུང་པའི་གོང་གི་བཙན་པོའི་དུས་ཀྱི་རྩོམ་ནང་ལ་ཡ་དེ་འདྲས་ཤིག་འདུག་ག་རྣམ་པ་དེ་འདྲས་ཤིག་འདུག་ག་ཟེར་མཁན་ཞུ་ཡག་གི་དེ་འདྲས་ཅིག་ཡིན། བཙན་པོའི་སྐབས་ཀྱི་ཡིན་ན་བློན་པོ་ཐོན་མི་སམ་བྷོ་ཊ། ཁོ་རང་གིས་ཡིན་ན་ད་རྒྱ་གར་དཀའ་ལས་བསྐྱོན་བྱས་སློབ་སྦྱོང་འདི་གའི་གནང་ནས་ཚུར་ཨ་ནི་རྒྱལ་པོའི་རྩར་ཚུར་ཕེབས་ནས་རྒྱལ་པོ་ཡིན་ན་སྲོང་བཙན་སྒམ་པོ་ཡིན་ན་ད་དེ་ཐུགས་མཉེས་པོ་ཞེ་དྲག་གནང་ནས་ཨ་ནི་རྒྱལ་བློན་འཛོམས་པའི་དགའ་སྟོན་གྱི་ད་དེང་སང་ཚོགས་འདུ་བཟོ་དགོས་རེད་པ། དེ་འདྲས་ཅིག་སྒང་ལ་ཡིན་ན་ཨ་ནི་སྲོང་བཙན་སྒམ་པོ་ལ་ཡིན་ན་སམ་བྷོ་ཊ་ནས་ཡིག་ཕུད་ཅིག་ཕུལ་བ་རེད། ཡིག་ཕུད་དེ་ཕུལ་བ་དེ་ཡིན་ན་ངས་མཐོང་ཡག་དེ་ག་རེ་ནང་ལ་འདུག་ཟེར་ན་དེ་ནང་ལ་རེད་ཤག་མཁས་པའི་དགའ་སྟོན་སྐོར་དེ་དེ་འདྲ་ཞིག་འདུག་ ངའི་ངོས་འཛིན་དེ་ག་རེ་ཟེར་ན་ཡིག་ཕུད་འདི་ཐོན་མི་སམ་བྷོ་ཊས་རྒྱལ་པོ་ལ་ཡིན་ན་ཡིག་ཕུད་འདི་འདྲ་ཞིག་ཕུལ་ན། ཡིག་ཕུད་དེ་ཡིན་ན་རྒྱན་སྐྱོན་སྟངས་དང་དེ་ཚོ་ད་ག་ས་ག་ནས་ལྟ་དུས་ཙམ་པ་ཡིན་ན་ལོ་700་རྗེས་ལ་ཡིན་ན་ད་སྙན་ངག་མེ་ལོང་བྱུང་བ་རེད། སྙན་ངག་མེ་ལོང་མ་བྱུང་གོང་ལོ་700་གོང་ཙམ་ནས་ཡིན་ན་སྙན་ངག་གི་རྒྱན་རྒྱག་སྲོལ་དེ་ཚོ་ཡིན་ན་འདི་ནང་ཤིན་ཏུ་ནས་གསལ། ལྷག་པར་དུ་ཡིན་ན་འདི་ནང་ལ་ཡ་དབྱངས་ངེས་པའི་བྱ་དཀའ་བའི་སྒྲ་རྒྱན་ཟེར་མཁན་དེ་ཚོ་ད་སྙན་ངག་ནང་ལ་རྒྱབ་ཁག་པོ་རེད་པ། འདི་འདྲས་ཀྱི་རྒྱན་ཞིག་སྐྱོན་ཤག་ད་དེ་ཐོན་མི་སམ་བྷོ་ཊ་རང་གི་ཡིན་དང་མིན་ཟེར་མཁན་དེ་ཚོ་ལོ་རྒྱུས་ཀྱི་ཞིབ་འཇུག་གནང་མཁན་ཚོས་དཔྱད་ཞིབ་གནང་རྒྱུ་བྱས། ད་ང་ཚོས་དེ་མཐོང་བ་དེ་ནི་ངས་རྩོམ་རིག་སྒང་ནས་མཐོང་བ་ནི་དེ་ནི་ཤིན་ཏུ་ཕུན་སུམ་ཚོགས་པའི་རྩོམ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ངས་ལྗགས་ཀློག་ཞུ་ཙམ་བྱས། དེ་འདྲས་རེད་ཤག་ཐོན་མིའི་ཡིག་ཕུད་ཟེར་མཁན་དེ་འདུག་སེ་བྲིས་གནང་ཤག་ཞལ་རས་གསལ་ལ་རང་མདངས་གང་བ་བཟང་། གདམས་ངག་ཟབ་ལམ་མ་ཆད་ཐ་དད་རང་། ལས་ངན་བག་ཆགས་ཐམས་ཅད་སེལ་མཛད་པ། འཕགས་པ་མ་ཕམ་ཡང་དག་དམ་པ་ལགས། ད་འདིའི་ཤོ་ལོ་ཀ་གཅིག་དེ་ན་དེ་རེད་ཤག་དབྱངས་ཨ་ངེས་པ་དེའི་སྒྲ་རྒྱན་སྐྱོན་ཤག་དེ་ནས་རྗེས་ཀྱི་ཤོ་ལོ་ཀ་གཅིག་དེ་ན། བདེ་གཤེགས་སྡེ་ལྔའི་ཡེ་ཤེས་ཏེ། ཏིང་འཛིན་ཞི་བྱེད་རིག་ཅིང་གཟིགས། ཉོན་མོངས་ཚོགས་འཇོམས་མགོན་པོ་མཆོག་དུག་གསུམ་བདུད་འདུལ་ཀུན་ཏུ་འཁྱུད། ད་དེ་དབྱངས་བཞི་ཉིས་ཆ་ངེས་པ་ཅིག་དེ་འདྲས་ཀྱི་རྒྱན་ཅིག་རེད་ཤག་ཨ་ནི་གཞུག་གུའི་ཚིག་རྐང་གསུམ་པོ་དེ་ན་འདུག་སེ་རེད་ཤག་སྤྱན་རས་གཟིགས་དབང་ཐུགས་ཀྱི་སྲས། སྲོང་བཙན་སྒམ་པོར་མཚན་གསོལ་བའི་ཆོས་རྒྱལ་ཁྱེད་ལ་ཕྱག་འཚལ་ལོ། ཡིག་ཕུད་དེ་འདྲས་ཞིག་འདུག་ད་དེ་རྩོམ་རིག་སྒང་ནས་དབྱེ་ཞིབ་བྱས་པས་ན་དཔེར་ན་དེ་ཡིན་ན་སྙན་ངག་ཅིག་ཡིན་པ་བཤད་མི་དགོས་བྱས། སྙན་ངག་ནང་ནས་ནི་དབྱངས་ངེས་པའི་སྒྲ་རྒྱན་ཡིན་པ། དེ་འདྲས་ཞིག་སོང་ཙང་ཡིན་ན་ད་ངས་དེ་འདྲས་རྩོམ་བྲིས་པའི་ནང་ལ་ང་རས་དེ་འདྲས་ཞིག་ཞུ་གི་ཡོད་ཅིག་བོད་ཀྱི་ཡི་གེ་ཐོག་མ་བཟོ་གནང་མཁན་དེ་ནི་སམ་བྷོ་ཊ་ཡིན་པ། བོད་ཀྱི་རྩོམ་པ་པོའི་ཨང་དང་པོ་དེ་སམ་བྷོ་ཊ་ཡིན་པ། བོད་ཀྱི་ལོ་ཙཱ་བའི་ཨང་དང་པོ་དེ་ནི་སམ་བྷོ་ཊ་ཡིན་པ། དེ་འདྲས་བྱས་བྱས་ལྟ་བ་དེ་མ་སོང་དེ་འདྲས་ཞིག་སྟོན་བྱས། ད་དེ་ཡིན་ན་ལུང་དེ་མ་སོང་ད་ལྟའི་ཅིག་ནས་ཡིག་ཕུད་དེ་གཅིག་བྱས། དེ་མིན་ཡིན་ན་ད་ལོ་ཙཱ་བའི་དང་པོ་ཟེར་མཁན་དེ་ད་དེ་ན་ལ་ཡ་སྐབས་དེ་ཡིན་ན་གཉན་པོ་གསང་དབང་དེ་ཡིན་ན་བསྒྱུར་གནང་། གཉན་པོ་གསང་དབང་ནང་ལ་དཔལ་མགོན་ཕྱག་བརྒྱ་དང་། མདོ་སྡེ་ཟ་མ་ཏོག་དེ་ཚོ་བསྒྱུར་གནང་བ་བྱས་ཙང་བསྒྱུར་རྩོམ་གཉིས་ཀའི་ཐོག་ལ་ཡིན་ན་ཨང་དང་པོ་དེ་ཡིན་པའི་ནས་ཐོན་མི་སམ་བྷོ་ཊ་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་མར་ཡོང་ནས་ད་དུས་རབས་བརྒྱད་པའི་མཚམས་སུ་ཡིན་ན་ད་བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡིན་ན་ད་ང་རང་ཚོ་ཚང་མས་མཁྱེན་མཁྱེན་རེད། བསམ་ཡས་གཙུག་ལག་ཁང་བཞེངས་བྱས་དེ་ཡིན་ན་སྒྲ་སྒྱུར་གླིང་གི་འདི་བཙུགས་ན། དེའི་སྒང་ལ་ཡིན་ན་སངས་རྒྱས་ཀྱི་བཀའ་བསྟན་མང་པོ་ཅིག་བོད་ཡིག་ལ་བསྒྱུར་གནང་བྱས། ད་དེ་ད་ལྟ་གསལ་བ་དེ་ག་རེ་ཟེར་ན་དཀར་ཆག་གསུམ་དུ་བསྒྲིགས་པ་རེད། དཀར་ཆག་གསུམ་དེ་ནི་གཅིག་ནས་མཆིམས་ཕུ་དཀར་ཆག་དང་གཅིག་དེ་འཕང་ཐང་དཀར་ཆག་གཅིག་ནས་གདན་ཁ་དཀར་ཆག་ཞེས་བྱས་དཀར་ཆག་གསུམ་དེ་འདྲ་བྱུང་བ་རེད། ད་དཀར་ཆག་གསུམ་དེ་ཡིན་ན་སྐབས་དེ་བསྒྱུར་བའི་ཡི་གེ་དེ་ག་ཚང་མ་དཀར་ཆག་བསྒྲིགས་བྱས་དེ་འདྲ་བྱུང་བ་རེད། ད་དེ་ནང་ལ་ཡང་སྐབས་དེ་ཡིན་ན་ལོ་ཙཱ་བ་ལ་ཡིན་ན་སྐ་ཅོག་ཞང་གསུམ་གསུང་མཁན་དེ་བེེ་རོ་ཙ་ན་གསུང་མཁན་དེ་སྐད་གྲགས་ལྡན་པའི་ནི་ལོ་ཙཱ་བ་མང་པོ་བྱུང་ཤག་དེ་ཚོའི་ནང་གི་བསྒྱུར་བ་མང་ཆེ་ར་ཅིག་ད་ག་སོ་རེ་ག་རེ་དང་འབྲེལ་བ་ཡོད་སུ་རིག་པའི་གནས་ལྔ་དང་འབྲེལ་བ་ཡོད་པ་མང་པོ་ཅིག་འདུག་སེ་བསྒྱུར་གནང་ཡོད་རེད། རྩ་བའི་དེ་ཡིན་ན་ནང་དོན་རིག་པ་རེད་པ། ནང་དོན་རིག་པའི་ཞོར་ལ་ཡིན་ན་སྒྲ་རིག་པ་བཟོ་རིག་པ་དང་ཚད་མ་རིག་པ་དང་བཟོ་རིག་པ་དང་དེ་ཚོ་ཡིན་ན་མང་པོ་ཅིག་བསྒྱུར་གནང་བ་བྱུང་ཡོད་རེད། དེ་དང་འབྲེལ་ནས་ཡིན་ན་སྐབས་དེ་ཡིན་ན་ད་ཡི་གེ་བསྒྱུར་བའི་ནང་ལ་ཡིན་ན་ག་རེ་ཡོད་རེད་ཟེར་ན་རྣམ་ཐར་ཟེར་མཁན་དང་བསྟན་བཅོས་ཟེར་མཁན་དང་རྟོགས་བརྗོད་ཟེར་མཁན་དང་སྙན་ངག་ཟེར་མཁན་དང་དེ་འདྲ་ཡིན་ན་བྱུང་ཤག་མ་གཞི་འདི་སྐབས་དེ་ནི་མང་པོ་ཞེ་པོ་ཅིག་རེད། དེ་ལས་དེ་དཔེ་མཚོན་ཙམ་ཞུས་ན་མདོ་མཛངས་བླུན་ཞེས་བྱ་བའི་དེབ་དེ་འདྲ་ཞིག་འདུག་ག་དེ་ཡིན་ན་ད་དེབ་ཁ་ཤས་ནང་ངོ་སྤྲོད་ནང་གསུང་ཡག་ལ་ཆ་བཞག་ན། མདོ་དེ་ནི་ལོ་ཙཱ་བ་འགོས་ཆོས་གྲུབ་ཟེར་མཁན་ཅིག་གིས་བསྒྱུར་གནང་བ་རེད། ཁོང་གིས་དེ་བསྒྱུར་གནང་བའི་སྐབས་ནི་རྒྱ་ཡིག་དང་སཾ་སྐྲྀ་ཏའི་ཡི་གེ་གཉིས་ལ་ཡང་གཟིགས་བྱས་ནས་བོད་ཡིག་ལ་འདུག་སེ་བསྒྱུར་གནང་བ་རེད། ད་མདོ་མཛངས་བླུན་དེ་ན་བམ་པོ་སོ་སོ་དབྱེ་གནང་བྱས་དེ་ནང་ལ་ཡིན་ན་སྒྲུང་དེ་མ་སོང་51་ཙམ་དེ་འདྲ་ཅིག་བྱུང་ཤག་ད་དེའི་སྐབས་དེ་ཡིན་ན་བསྒྱུར་གྱི་ནང་གི་ད་ག་སོ་རེད། ང་རང་ཚོ་རྩོམ་རིག་དང་ཏོག་ཙམ་འབྲེལ་བ་ཆེན་པོ་ཡོད་པའི་དེ་འདྲའི་བསྒྱུར་རེད། ད་དེ་ནང་བསྒྱུར་དེ་ཚོའི་ནང་ལ་ཡང་སྟག་མ་ལུས་སྦྱིན་ཟེར་མཁན་དེ་ཚོ་དང་སྒྲུང་དང་ཅི་དང་གང་ག་དེ་ནང་དེ་བཀོད་གནང་བ་རེད་པ། འདི་ཡིན་ན་མདོ་མཛངས་བླུན་སྐོར་རོབ་ཙམ་ཞུས་བྱས། ད་དེ་ནས་དེའི་སྐབས་དེ་ཡིན་ན་རིག་གནས་ཐོག་ལ་ཡང་ག་རེ་བྱུང་བ་རེད་ཟེར་ན། སྐད་གསར་བཅད་ཟེར་མཁན་ཅིག་ད་བཀའ་མོལ་དེ་འདྲ་ཞིག་ཐོན་གྱི་འདུག་ད་དེ་ནང་ལ་ཡང་ང་རང་ཚོའི་མཁས་པ་ཆེན་པོ་དོན་གྲུབ་རྒྱལ་དང་ཁྲེན་ཆིང་དབྱིན་ཁོང་རྣམ་གཉིས་ཀྱིས་བརྩམས་པའི་ཡིན་ན། ཁྲི་ལྡེ་སྲོང་བཙན་གྱི་ལོ་རྒྱུས་མདོ་ཙམ་བརྗོད་པ་ཟེར་མཁན་དེ་དེབ་དེ་འདྲ་ཞིག་འདུག་དེའི་ནང་ལ་ཁོང་རྣམ་གཉིས་ཀྱི་ལྟ་བ་ནས་བལྟས་པ་ཡིན་ན། ཐེངས་མ་གསུམ་འདུག་སེ་བྱུང་ཡོད་རེད་གསུང་གི་ཡོད་རེད། ང་རང་ཚོ་རྒྱུན་ལྡན་གྱི་བཤད་སྲོལ་ནང་གི་ཐེངས་མ་དང་པོ་དེ་འདུག་འདུག་སེ་རེད། གཉིས་པ་འདུག་འདུག་སེ་རེད། གསུམ་པ་འདུག་སེ་རེད། འདི་ནང་ལ་ཡང་དོགས་གཅོད་འདི་འདྲ་འདི་འདྲ་འདུག་སེ་འདི་ནང་ལ་ཡང་གསལ་ཞིང་གསལ་བ་འཁོད་ཤག་ལྷག་པར་དུ་ནི་སྒྲ་སྦྱོར་བམ་པོ་གཉིས་པའི་དེའི་ནང་གི་ནི་རྩ་ཆེན་དོན་ཆེན་གསུམ་དང་། ཐབས་དམ་པ་བཞི་གསུང་ཡ་དེ་ཚོ་དེ་ནང་འཁོད་ཤག་བྱས་ཙང་ངས་ལྷན་རྒྱས་ཚོ་ཡ་དེ་འོས་སྦྱོར་ཞུ་ཡ་ར་ཅིག་ན། ཕྱག་དེབ་དེ་གཅིག་གཟིགས་ཐུབ་པ་ཡིན་ན། སྐབས་དེ་ཡིན་ན་སྐད་གསར་བཅད་ཟེར་མཁན་དེ་ག་འདྲ་ཞིག་ཡིན་དང་མིན་དེ་སྐོར་ལ་ཡང་རོབ་ཙམ་ཞིག་མཁྱེན་ཡག་ཡིན་ན་ཕན་པ་ཆེན་པོ་འདུག་བསམ་གི། ད་དེ་ནང་ལ་སྐད་གསར་བཅད་གསུམ་ག་རེ་ཡིན་ནའི་མིན་ནའི་དེའི་ནང་ལ་གཅིག་དེ་རྒྱལ་པོ་སད་ན་ལེགས་མཇིང་ཟེར་མཁན་དེ་ཁྲི་ལྡེ་སྲོང་བཙན་རེད་པ། སད་ན་ལེགས་མཇིང་སྐབས་ལ་ཡིན་ན་སྒྲ་སྦྱོར་བམ་པོ་གཉིས་པ་ཟེར་མཁན་ཅིག་གི་ཕྱག་དཔེ་ཞིག་ཐོན་བྱས། སྒྲ་སྦྱོར་བམ་པོ་གཉིས་པའི་རྗེས་ཀྱི་མཇུག་བྱང་དེ་ནང་དེ་ཡིན་ན་ཨ་ནི་སད་ན་ལེགས་མཇིང་གི་ཡིན་ཟེར་བྱས་གསལ་པོ་ཞེ་དྲག་ཡོད་པ་འདི། ད་ད་ལྟ་ང་རང་ཚོའི་ཡི་གེའི་ཕྱག་ལས་གནང་མཁན་གྱི་སྒང་ལ་ལྟ་དུས་ཙམ་པ་ནི་ཤིན་ཏུ་ནས་གལ་ཆེན་པོ། ལྷག་པར་དུ་ཡིན་ན་ང་རང་ཚོའི་ལོ་ཙཱ་ཡིག་སྒྱུར་ཕྱག་ལས་གནང་མཁན་སྐབས་དེ་ཡིན་ན་དེ་དུས་ཙམ་པ་ནས་ནི་ནང་དོན་རིག་པ་བསྒྱུར་ཡག་གི་ཐོག་ལ་ཡིན་ན་བཀས་བཅད་གནང་བྱས་རྒྱལ་པོས་དེ་རྩ་དོན་ཡིན་ནའི་རེད། འོ་ཐབས་དམ་པ་ཡིན་ནའི་རེད། གང་དེ་ཚོའི་ཐོག་ལ་ཡང་ཐག་གཅོད་གནང་པ་འདིའི་བཀའ་དྲིན་གྱིས་ཡིན་ན་རྗེས་སུ་ཡིན་ན་བོད་ཀྱི་ཡིན་ནའི་ཡིག་སྒྱུར་གྱི་ཚད་དེ་ནི་ཤིན་ཏུ་ནས་མཐོ་བོ་ཡིན་པ། འདི་ཡིན་ན་ད་ད་ལྟ་ང་ཚོས་རྒྱ་ཡིག་དང་བོད་ཡིག་འདི་ནས་ལྟ་དུས་ཙམ་པ་ག་སོ་ར་སྔར་བསྒྱུར་ཚར་བའི་ནང་དཔེར་ན་ད་ལྟ་དེ་ཚོ་ཡོང་གི་རེད་པ། ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་མཁན་དང་། དེ་ནས་ཡིན་ན་ད་སྤྲིན་གྱི་ཕོ་ཉ་ཟེར་མཁན་དང་དེ་ཚོའི་ད་རྒྱ་ཡིག་དང་བོད་ཡིག་དེ་གཉིས་ཆ་ལོ་ཕར་ཚུར་བལྟས་ཅིག་བྱེད་ཙམ་པ་ཧ་ལས་ཡར་ཅིག་དངོས་གནས་དེ་ཚོ་གྱིས་ཡག་པོ་ཞེ་པོ་ཅིག་བསྒྱུར་གནང་ཤག་བསམ་ཚར། དེ་ནས་ཆོས་ཀྱི་དཔེ་ཆ་དེ་ཚོ་ད་བསྒྱུར་གནང་དེ་ཚོ་ནི་བོད་ཡིག་སྒང་བསྒྱུར་དེ་ཚོ་ཧ་ལས་ཡར་དེ་བསྒྱུར་གནང་ཡོད་རེད། ད་དེ་ག་ཚོད་ཀྱི་སྤུས་དག་པོ་དང་ཡག་པོ་ཆགས་ཡ་དེ་ནི་སྐབས་དེ་ནི་སྐད་ཆ་དང་འབྲེལ་བ་ཤིན་ཏུ་ཆེན་པོ་ཡོད་པ། དེ་སོང་ཙང་ཡིན་ན་དེ་རིང་ང་ཚོ་རྩོམ་རིག་སྒང་ལ་ཡིན་ན་སྐད་ཆ་དེ་བཤད་དུས་ཙམ་པ་ཡིན་ན་སྒྲ་སྦྱོར་བམ་པོ་གཉིས་པ་དེ་བཀའ་དྲིན་ཡིན་ན་ཤིན་ཏུ་ཆེན་པོ་ཡིན་པ་དེ་འདྲ་ཞིག་ང་རའི་བསམ་བློའི་ནང་འདི་འཁོར་གྱི་འདུག་གཤམ་གྱི་ང་ཚོའི་རྩོམ་རིག་ཟེར་མཁན་དེ་འཕེལ་རྒྱས་ཆེན་པོ་ཕྱིན་ཡ་འདི་ད་ལོ་ཙཱ་བའི་ཡིག་སྒྱུར་དེ་དང་ཐད་ཀར་འབྲེལ་བ་ཡོད་པ་དེ་རེད། ད་དེ་ནས་ང་ཚོ་ལོ་རྒྱུས་ཀྱི་བཤད་ན་དུས་ཙམ་པ་ཡིན་ན་སྤྱིར་བཏང་ཡིན་ན་རྒྱུན་སྲོལ་འགྲོ་སྟངས་དེ་འདྲ་བྱུང་ཡོད་རེད། ག་རེ་ཟེར་ན་བོད་ཀྱི་ན་བསྟན་པ་སྔ་དར་སྐབས་ག་འདྲ་རེད། ཕྱི་དར་སྐབས་ག་འདྲ་ཟེར། སྔ་དར་ཕྱི་དར་ཡིན་ན་ད་དེ་རིང་ང་ཚོའི་རྩོམ་རིག་སྒང་ནས་ཆ་བཞག་པ་ཡིན་ན་དེ་འདྲ་ཅིག་ལ་དབྱེ་བ་ཡིན་ནའི་མ་འགྲིག་པ་ཅང་མི་འདུག་དེའི་རྒྱུ་མཚན་གཙོ་བོ་ཞུ་དགོས་པ་དེ་ག་རེ་ཟེར་ན་དེ་འདྲ་ཅིག་རེད་ཤག་བསྟན་པ་སྔ་དར་སྐབས་ལ་ཡིན་ན་ད་ལྟ་གོང་ལ་ཞུས་པའི་རྩོམ་དེ་ཚོ་དང་དེ་ཚོ་ཕར་ཕུད་པའི་རྗེས་ལ་ཡ་དེ་ན་གལ་ཆེ་ཤོས་དེ་ག་རེ་ཟེར་ན། ཁྲི་སྲོང་སྐབས་ལ་ཡ་འགྱུར་ཡིག་དེ་འདྲ་ཁག་ཅིག་ཐོན་གནང་བ་དེ་ཚོ་ད་ངས་ད་ལྟ་དཔེ་མཚོན་ཙམ་ཞུས་རུང་མ་གཏོགས་དེ་མིན་པའི་ཡིན་ན་མང་པོ་འདུག་བ། ད་དེ་ནས་རྗེས་སུ་ཡིན་ན་བསྟན་པ་ཕྱི་དར་སྐབས་ས་སྐྱའི་སྐབས་ལ་ཡ་ས་སྐྱ་སྲིད་དབང་ཟིན་པའི་སྐབས་ལ་ཡ་ཨ་ནི་རྩོམ་རིག་སྒང་ལ་ཡིན་ན་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཤག་དེ་ངས་དེ་འདྲ་ཞིག་མཐོང་གི་འདུག་དེ་འདྲ་མཐོང་དགོས་རྒྱུ་མཚན་དེ་ག་རེ་ཟེར་ན། སྐབས་དེ་ཡིན་ན་ས་སྐྱ་ཡིན་ན་ཤོང་སྟོན་རྡོ་རྗེ་རྒྱལ་མཚན་ཞུ་མཁན་ཅིག་གིས་ཡིན་ན་ཨ་ནི་སྙན་ངག་མེ་ལོང་མ་དེ་ཡིན་ན་དེ་འདྲའི་སྙན་ངག་མེ་ལོང་པ་དེ་རྒྱ་གར་ཡིག་ནས་ཚུར་བོད་ཡིག་ལ་ཡིན་ན་ཆ་ཚང་པོ་ཅིག་བསྒྱུར་གནང་བ་རེད། དེ་འདྲ་ཅིག་ལོ་རྒྱུས་ཅིག་གསུང་རྒྱུ་འདུག་བ། འདི་གསུངས་པ་དེ་ན་ག་སོ་རེ་རྩོམ་རིག་སྒང་ལ་ཆ་བཞག་ན་དུས་མཚམས་དབྱེ་ཡག་གི་དེ་འདྲ་ཅིག་དོན་སྙིང་ལྡན་ཤག་བསམ་གི། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྙན་ངག་མེ་ལོང་པ་དེ་ཡིན་ན་རྒྱ་གར་གྱི་ཡིན་ན་དེ་ཅིག་རེད། རྩོམ་རིག་ཐོག་ལ་ཡིན་ན་གཞུང་ལུགས་ཅིག་རེད། སྙན་ངག་མེ་ལོང་དེ་ཡིན་ན་ཚུར་བསྡུས་བྱས་ཞུས་པ་ཡིན་ན་དོན་དག་གསུམ་རེད། གཅིག་ཡིན་ན་ག་རེ་ཟེར་ན་ལུས་རེད། གཅིག་ཡིན་ན་རྒྱན་རེད། གཅིག་སྐྱོན་སེལ་རེད། དེ་ག་གསུམ་དེ་གསུངས་ཡོད་རེད་པ། དེ་ཡིན་ན་ག་སོ་རེད། ལེ་ཚན་དེ་མ་སོ་གསུམ་གསུངས་བྱས་ད་ཕྱིས་སུ་ང་ཚོ་སྙན་ངག་དེ་སྦྱང་དུས་ཙམ་པ་ཡིན་ན་མང་པོ་ཅིག་ཡིན་ན་དོན་རྐྱེན་35་དེ་ཡིན་ན་ཞེ་དྲག་སྦྱང་ན་མ་གཏོགས་གང་གི་ལུས་དང་ཡིན་ན་གཤམ་གྱི་སྐྱོན་སེལ་དེ་ཡིན་ན་སྤྱིར་བཏང་བྱས་ན་འདུག་སེ་བཞག་གནང་གི་ཡོད་རེད། ཡིན་རེད་ད་རེད། དེ་ལས་ཡིན་ནའི་ངས་འདུག་སེ་ད་བཙུན་པ་མདུན་གྱི་ལུས་དེ་རེད། དེ་ནས་རྒྱ་གར་ཤར་པ་ལྷོ་པ་རེད། དེ་ཚོ་གསུང་ཡག་དེ་ཚོ་དེ་ཚོ་ག་རེ་ཟེར་ན་རྩོམ་རིག་གི་གཞུང་ལུགས་དང་འབྲེལ་བ་ཡོད་པའི་གནད་དོན་ཁག་ཅིག་ཐུག་པ་དེ་ག་དེ་ཡིན་ན་གོ་བདེ་འདུག་གསུངས་ཤག་གསུངས་པ་དེ་ན་ཕྱིས་སུ་རྩོམ་རིག་སྒང་ལ་གཞུང་ལུགས་དེའི་ཐོག་ལ་ཡང་ཞིབ་འཇུག་གནང་ཡག་དེ་ཡིན་ན་མཁས་པའི་བར་ལ་རྩོད་པ་ར་ཏོག་ཏོག་འདུག་དཔེར་ན་ཆ་བཞག་ན་སྙན་ངག་ལ་སྲོག་ཡོད་རེད་མ་རེད་གསུང་ཡག་དེ་སྒང་ལ་ཡིན་ན་རྩོད་པ་ཡིན་ན་ཆེན་པོ་རེད། ལུས་རྒྱན་སྲོག་གསུམ་ནང་ནས་སྲོག་ཡོད་དང་མེད་སྒང་ལ་རྩོད་པ་རེད། དེ་ལས་རྩོད་པ་བྱས་ནས་མཐར་གཏུགས་ནས་ང་ཚོས་རྩོད་པ་དེ་ཡིན་ན་གཞི་གཅིག་ལ་དྲིལ་བྱས་ལྟ་བ་གཅིག་གང་གཅིག་མཐུན་ཐོག་ནས་སྙན་ངག་ཟེར་མཁན་དེ་ནི་སྲོག་དེ་དགོས་ཀྱི་ཡོད་རེད། སྲོག་མེད་པ་ནི་སྙན་ངག་མ་རེད་ཟེར་ཡག་དེ་འདྲའི་ཅིག་ལས་གཅིག་ཏུ་ངེས་པ་ཅིག་བྱུང་མི་འདུག་ཡང་སྲོག་མེད་ནའི་འགྲིག་གི་རེད། སྙན་ངག་ཟེར་ནས་ལུས་རྒྱན་གཉིས་ཀྱིས་འགྲིག་གི་རེད་གསུང་མཁན་དེ་འདྲའི་ཅིག་གིས་ཡང་ལྟ་བ་གཅིག་བསྡད་བྱས་དེ་འདྲ་བྱས་བྱས་ཡིན་ན་ཕྱིས་སུ་ང་ཚོའི་དེ་ག་ཚོད་རེད་ད། རྩོམ་རིག་འདི་ནང་ལ་ཡིན་ན་སྙན་ངག་མེ་ལོང་གཞི་བཞག་གི་རྩོམ་རིག་སྐྱོན་པའི་རྩོམ་མང་པོ་ཅིག་ལ་ཡང་ངས་འདུག་སེ་ལྟ་དུས་ཙམ་པ་ཚིག་གི་རྒྱན་དང་སྤྲོས་པ་དེ་ཤིན་ཏུ་རྒྱས་པོ་ཡིན་པ་ཅིག་ལ་ཡང་དོན་གྱི་ཡིན་ན་འབྲས་བུ་དེ་ནི་དེ་ཙམ་གྱི་ད་དེ་མཉམ་པ་ཅིག་གི་གཡུར་ཟ་བོ་དེ་འདྲ་མེད་པ་ཅིག་མཐོང་གི་འདུག་ད་དེ་ང་ཚོ་རྩོམ་རིག་སྒང་ནས་ཞུས་པ་ཡིན་ན་ག་འདྲ་ཅིག་རེད་ཟེར་ན་དེ་འདྲ་ཅིག་རེད། རྩོམ་ཟེར་མཁན་ཁོ་རང་སྒྱུ་རྩལ་ལས་ཀ་ཅིག་རེད། སྒྱུ་རྩལ་ལས་ཀ་དེ་ཡང་ནི་མཛེས་པོ་དེ་དང་སྒེག་པའི་ཉམས་དེ་དེ་ཁོ་ན་ལ་ཡིན་ན་རྩོད་ལེན་བྱས་བྱས་ཡིན་ན་ནང་དོན་དེ་གཡུག་བཞག་པ་ཡིན་ན། ད་ལྟའི་ལྟ་བ་ནས་བལྟས་པ་ཡིན་ན་དེ་ནི་མ་འགྲིག་པ་ཞིག་ད་རྩོམ་ག་ནས་ཅིག་མ་འགྲིག་པ་སྲིད་ཀྱི་མ་རེད། དེ་ལས་ཡིན་ནའི་འདི་ཡིན་ན་རྩོམ་འདི་ཡིན་ན་རྩོམ་གྱི་ལོ་རྒྱུས་སྒང་ལ་འཁོད་མ་ཐུབ་པ་དེ་འདྲ་ཞིག་ཆགས་འགྲོ་གི་འདུག་དེ་སོང་ཙང་ཡིན་ན་ད་ལྟ་སྙན་ངག་མེ་ལོང་སྐོར་ལ་ཡིན་ན་ངས་དེ་འདྲ་ཅིག་རོབ་ཙམ་ཞུས། ད་དེ་ཤོང་སྟོན་ལོ་ཙཱ་བས་བསྒྱུར་གནང་ཤག་ག་ཚོད་ང་རང་རྩོམ་རིག་གི་གཞུང་ལུགས་ཅིག་བསྒྱུར་གནང་བ་རེད། བསྒྱུར་གནང་བ་དེ་དང་སྦྲགས་ཀྱང་ཡིན་ན་སྐབས་དེ་ག་རེ་བསྒྱུར་གནང་ཤག་ཟེར་ན་བྱང་ཆུབ་སེམས་དཔའི་རྟོགས་པ་བརྗོད་པ་དཔག་བསམ་གྱི་འཁྲི་ཤིང་ཟེར་མཁན་ཅིག་ད་ང་རང་ཚོ་གོམས་གཤིས་ག་ནས་བལྟས་པ་ཡིན་ན། བོད་ཀྱི་སྙན་ངག་ལ་སྦྱང་བརྩོན་གནང་མཁན་ཚང་མ་ཡིན་ན་གཙོ་བོ་ཡིན་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན་སྙན་ངག་མེ་ལོང་པ་ཟེར་གླེང་མེད་བྱས། དེ་དང་ཞོར་ལ་ཡིན་ན་ད་དེ་དཔེ་མཚོན་ཙམ་ཡིན་ན་དཔེ་ལྟ་སའི་སོ་སོ་ཟེར་ཡ་དེ་ནི་ཨ་ནི་བྱང་ཆུབ་སེམས་དཔའི་རྟོགས་པ་བརྗོད་པ་དཔག་བསམ་གྱི་འཁྲི་ཤིང་ཟེར་མཁན་གྱི་ད་དེ་སྙན་ངག་ནང་ནས་རྩེར་སོན་པ་ཅིག་ལ་བརྩིས་གནང་བྱས་ཡིན་ན་དེ་ཡིན་ན་སྦྱང་བརྩོན་ཆེན་པོ་གནང་གི་འདུག་དེ་ཡིན་ན་ལྷན་རྒྱས་མཇུག་མ་ཅིག་གོ་སྐབས་རག་བྱུང་ན་དེ་ཅིག་གཟིགས་ཐུབ་ན་ཡག་པོ་མེད་འགྲོ་བསམ་གི། གཅིག་ཡིན་ན་དེ་འདྲ་ཞིག་འདུག་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་མཁན་ཅིག་ད་དེ་ནི་ད་ལྟ་ཡིན་ན་འདུག་སེ་ལྕགས་པར་བསྐྱོན་ཤག་འདི་ཡིན་ནའི་ཤོང་སྟོན་ལོ་ཙཱ་བས་བསྒྱུར་གནང་བ་རེད། ད་དེ་ཟློས་གར་གྱི་རིགས་སུ་གཏོགས་པ་ཅིག་ལ་བཞག་གནང་ཤག་འདིའི་དཔེ་ཆའི་ནང་ལ་འདུག་སེ་ལྟ་དུས་ཙམ་པ་ནི་རྗེ་བོ་དཔལ་ལྡན་དགའ་བའི་ལྷས་བརྩམས་པ་ཟེར་མཁན་དེ་རྒྱ་གར་གྱི་རྩོམ་པ་པོ་དེ་རེད་བ། ད་དེའི་བསྒྱུར་གནང་མཁན་དེ་ནི་ཤོང་སྟོན་རྡོ་རྗེ་རྒྱལ་མཚན་གྱིས་བསྒྱུར་བ་ཡིན་ཞེས་བྱས་དེ་འདྲས། ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་མཁན། དེ་མར་འདུག་སེ་ཀློག་དུས་ཙམ་པ་ཡིན་ན་ངས་ལྟ་དུས་ཙམ་པ་ག་རེ་ཟེར་ན་དེང་སང་གི་ད་ཟློས་གར་འཁྲབ་གཞུང་རང་བྱས་བྱས་འདུག་སེ་བསྒྲིགས་གནང་ཤག་དེ་ཡིན་ན་ང་རང་ཚོའི་ལྷུག་རྩོམ་ཡང་མ་རེད། བརྩམས་སྒྲུང་ཡང་མ་རེད། དེ་ཟློས་གར་འཁྲབ་གཞུང་རང་བྱས་བྲིས་གནང་ཤག་ ཟློས་གར་འཁྲབ་གཞུང་ནི་ད་དེ་ངས་ལྟ་སྟངས་ག་འདྲ་ཡོད་རེད་ཟེར་ན། དེའི་ནང་གི་སྒྲུང་ག་རེ་ག་རེ་བཤད་ཡོད་རེད། མི་སྣ་ག་འདྲ་ག་འདྲ་རེད། དེ་ཚོ་ངས་ཞུ་མི་དགོས་བྱས། ད་དེའི་ནང་གི་ཁོ་རང་ལ་ཡང་ང་རའི་ལྟ་སྟངས་རེ་བྱས་ནས་འདི་འདྲ་ཞིག་མཐོང་གི་འདུག་བོད་ཀྱི་ཡིན་ན་རིག་གནས་ཡིན་ན་ཆེ་ལྔ་དང་ཆུང་ལྔ་ཟེར་གྱི་འདུག་སེ་དབྱེ་གནང་གི་ཡོད་རེད། ཨ་ནི་ཆུང་ལྔའི་ནང་ལ་ཡིན་ན་ཟློས་གར་ཟེར་མཁན་ཅིག་དེ་འདྲ་ཞིག་ཚུད་ཡོད་རེད་པ། ལྔ་དབྱེ་བའི་ནང་ལོགས་ཡིན་ན་ད་ད་ལྟ་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་མཁན་དེ་བསྒྱུར་གནང་བྱས། དེ་ཡིན་ན་འཁྲབ་གཞུང་གི་མ་དཔེ་ཅིག་འདུག་སེ་བྱུང་ཤག་སྐབས་དེ། ད་དེ་ཡིན་ནའི་ཤོང་སྟོན་ལོ་ཙཱ་བའི་སྐབས་ཡིན་དུས་ཙམ་པ། ཤོང་སྟོན་ལོ་ཙཱ་བ་ཟེར་དུས་འགྲོ་མགོན་ཆོས་རྒྱལ་འཕགས་པ་དང་དུས་མཉམ་པ་ཡིན་གསུང་དུས་ཙམ་པ་ཡིན་ན། ཨ་ནི་ཕྱི་ལོའི་དུས་རབས་12་13་དེ་འདྲ་ཞིག་དུས་ཚོད་རེད་པ། ཤོང་སྟོན་ལོ་ཙཱ་བས་དེ་བསྒྱུར་གནང་ཡག་གི་དགོས་པ་དང་དེ་འདྲས་དེ་ཕལ་ཆེར་ང་ཚོའི་རིག་གནས་ཆུང་ལྔའི་ནང་གི་ཡིན་ན་ཟློས་གར་ཟེར་མཁན་དེ་ས་བཅད་དེ་ཡིན་ན་མ་གཏོང་པ་ཅིག་དེ་འདྲ་བསྒྱུར་གནང་ཅིག་མེད་འགྲོ་བསམ་བསམ་དེ་འདྲ་དྲན་གྱི་འདུག་ཡིན་ནའི་ཕྱིས་སུ་ཡིན་ན་ད་ག་སོ་ར་ལོ་རྒྱུས་འཕེལ་རྒྱས་ནི་ཆེན་པོ་ཕྱིན་བྱས། ལྟ་དུས་ཙམ་པ་རྗེས་སུ་ཡིན་ན་ད་ཟློས་གར་གྱི་ཡིན་ན་འཁྲབ་གཞུང་འདི་འདྲའི་ཅིག་ད་ང་ཚོའི་བོད་ཡིག་སྒང་ནས་བྲིས་བྱས། འདི་བྲིས་པ་མ་ཟད་འདི་ཡིན་ན་ང་ཚོ་རྩོམ་རིག་པའི་ནང་ལ་བཅུག་བྱས་འདི་འདྲས་བྱེད་ཡག་ཅིག་ཧ་ལམ་བྱེད་རྒྱུ་མེད་པ་ཞིག་རེད། ད་དེ་དུས་ཙམ་པ་རྩོམ་རིག་སྒང་ནས་བཤད་པ་ཡིན་ན་ད་དུང་གལ་ཆེན་པོ་ཅིག་འདི་འདུག་སྐབས་དེ་ཡིན་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་ནས་བརྩམས་གནང་པའི་ཡིན་ན་ཨ་ནི་ས་སྐྱ་ལེགས་བཤད། ད་དེ་ནས་ལེགས་བཤད་འགོ་མ་དེ་རེད། དེའི་ནང་ནས་ལྷག་པར་དུ་ན་ས་སྐྱ་པཎྜི་ཏས་བརྩམས་གནང་པའི་དེ་འདྲ་ཞིག་འདུག་ག་མཁས་པ་འཇུག་པའི་སྒོ་ཟེར་མཁན་དེ་འདྲའི་ཅིག་ཕྱག་དཔེ་ཅིག་དེ་འདྲ་ཞིག་བརྩམས་གནང་ཤག་ད་ས་སྐྱ་པཎྜི་ཏས་ནི་མཁས་པ་འཇུག་པའི་སྒོ་ཟེར་མཁན་དེ་རྩོམ་འདིའི་ཆ་ཚང་གི་ལེའུ་དེ་དབྱེ་གནང་སྟངས་དེ་ག་པར་དབྱེ་གནང་པ་རེད་ཟེར་ན། ཨ་ནི་འཆད་རྩོད་རྩོམ་གསུམ་འདུག་སེ་བྱས་ཅིག་དབྱེ་གནང་བྱས། དེ་ནི་ད་ལྟ་ང་རང་ཚོ་བཤད་སྟངས་ཡིན་ན་སྐད་ཆ་འདི་རེད་པ། མཁས་པ་ཅིག་ཡིན་ན་མཚན་ཉིད་ག་རེ་ཚང་དགོས་ཟེར་ན་འཆད་རྩོད་རྩོམ་གསུམ་གྱི་མཚན་ཉིད་ཚང་དགོས་རེད་པ། དེ་ཚང་དུས་ཙམ་པ་ཨ་ནི་འཆད་པ་དེ་ག་རེ་རེད། རྩོད་པ་དེ་ག་རེ་རེད། རྩོམ་པ་དེ་ག་འདྲ་རེད་འདུག་སེ་བྱས་ལེའུ་དབྱེ་བྱས་གསུངས་བཞག་རྩོམ་ཟེར་མཁན་དེ་གསུངས་པའི་སྐབས་དེ་ཡིན་ན་ཨ་ནི་དེ་དུས་ཙམ་པ་ཡིན་ན་ཚིག་གི་རྒྱན་རྒྱག་སྟངས་སྐོར་ལ་ག་འདྲ་བྱེད་དགོས་རེད་ཅེས་གསུང་ཡག་གི་མཚམས་དེ་སླེབས་དུས་ཙམ་པ་ཨ་ནི་སྙན་ངག་མེ་ལོང་མའི་ནང་ལ་ཡིན་ན་ཁག་ཅིག་ཞིག་ཡིན་ན་ས་པཎ་གྱིས་ཡིན་ན་དེ་ནང་ལ་གསུངས་ཚར་རེད་འདི་ཅི་རེད། སྐབས་དེ་ཡིན་ན་སྙན་ངག་མེ་ལོང་ནས་ཆ་ཚང་བསྒྱུར་མ་ག་རེ་ཟེར་ན་དེ་དུས་རབས་ནས་དབྱེ་བ་ཡིན་ན། ཤོང་སྟོན་ལོ་ཙཱ་བ་དེ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ཡིན་ཞེས་དེ་ན་ས་སྐྱ་པཎྜི་ཏ་ནི་འདི་གོང་དུ་རེད་པ། བྱས་ཙང་ཡིན་ན་ཕྱི་རྒྱལ་ནས་རྩོམ་རིག་གི་རིག་གཞུང་ཅིག་ཨང་དང་པོ་དེ་ཚུར་ནང་འདྲེན་གནང་མཁན་དེ་ན་ད་ས་སྐྱ་པཎྜི་ཏ་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཁོང་གིས་ན་ད་ག་སོ་རེད། མཁས་པ་འཇུག་པའི་སྒོ་ཟེར་མཁན་འདི་ནང་ལ་ཡ་རྩོམ་གྱི་སྐབས་སུ་གསུངས་པའི་སྐབས་ལ་ཡིན་ན་ཚིག་རྒྱན་གྱི་སྐོར་ཅིག་འདི་གསུངས་ཤག་དེའི་དོན་སྙིང་དེ་ན་དེ་འདྲ་ཅིག་རེད། ད་ས་སྐྱ་པཎྜི་ཏའི་གི་ད་མཛད་པར་ཞུ་དགོས་བྱུང་ན་ད་ག་སོ་རེད། ད་ལྟ་ང་རང་ཚོ་རྩོམ་རིག་སྒང་ནས་ཞུ་དགོས་བྱུང་ན་གཅིག་འདི་རེད། མཁས་འཇུག་ནང་ལ་ཡིན་ན་དེ་གསུངས་པ་བྱས། སྙན་ངག་མེ་ལོང་སྐོར་རོབ་ཙམ་གསུངས་ཚར་ཟིན་པ་བྱས། དེ་ནས་ལྷག་པར་དུ་དེ་ན་ད་མཛད་རྗེས་ཆེ་ཤོས་དེ་ག་རེ་ས་སྐྱ་ལེགས་བཤད། དེ་སོང་ཙང་ད་ང་རས་དེ་ཉིད་ལ་ལྟ་མྱོང་པོ་དེ་འདྲ་ཞིག་ལ་ལྟ་དུས་ཙམ་པ་ས་སྐྱ་ལེགས་བཤད་དེ་ཡིན་ན་ད། ད་ལྟ་ལེགས་བཤད་ཀྱི་མང་པོ་ཅིག་གི་དཀྱིལ་ནས་ཡིན་ན་ཨང་དང་པོ་དེ་ས་སྐྱ་ལེགས་བཤད་དེ་ཡིན་ན་ཐོན་པ་རེད། ཐོན་པ་མ་ཟད་ས་སྐྱ་ལེགས་བཤད་དེ་ཕལ་ཆེར་ཚད་ཀྱི་མཐོ་ལོས་ཙིག་གི་ན་རྗེས་ཀྱི་ལེགས་བཤད་ལ་ཡ་ཕལ་ཆེར་བྱུང་མི་འདུག་བསམ་བསམ་དེ་འདྲ་གི་ང་རས་དེ་འདྲ་མཐོང་གི་འདུག་ཡིན་ནའི་ངས་དེ་བྲིས་མ་བྲིས་དཔྱད་པ་ཞུས་བྱས། ས་སྐྱ་ལེགས་བཤད་དེའི་ནང་ལ་ཡིན་ན་ལེགས་བཤད་སྐོར་གསུངས་པ་མ་ཚད། དེའི་ནང་ལ་ཡིན་ན་ལེགས་བཤད་དང་འབྲེལ་ནས་གཏམ་རྒྱུད་ཁག་ཅིག་ཅིག་དེ་འདྲ་ཅིག་བྱུང་ཤག་དེ་ཡིན་ན་ད་བོད་ཀྱི་རྩོམ་རིག་ཐོག་ལ་ཡིན་ན་ཕྱིའི་རིག་གནས་ཅིག་ནང་འདྲེན་གནང་ཡག་ཐོག་ལ་ནུས་པ་ཤིན་ཏུ་ཆེན་པོ་ཐོན་པ། ས་སྐྱ་ལེགས་བཤད་ནང་ལ་ཡིན་ན་མགོན་པོ་ཀླུ་སྒྲུབ་མཛད་གནང་པའི་ཤེས་རབ་བརྒྱ་པ་དང་དེ་འདྲས་ཀྱི་ད་ཕྱི་རྒྱལ་གྱི་ལེགས་བཤད་ཡོད་པ་དེ་འདྲས་མང་པོ་ཅིག་སྙིང་བཅུད་སུ་བསྡུས་གནང་བྱས། དེ་ཡང་ཡིན་ན་ཚུར་བསྣམས་ཕེབས་དུས་ཡིན་ན་ཇི་མ་ཇི་བཞིན་མིན་པ་ཅིག་ལ་ཡང་བོད་རང་གི་ཁྱད་ཆོས་དང་མཐུན་ནས་བོད་ཀྱི་ཡི་གེ་དང་མཐུན་ནས་དེ་འདྲ་ཅིག་ས་སྐྱ་ལེགས་བཤད་བཟོས་གནང་བ་རེད། ད་ད་ལྟ་ང་ཚོས་བོད་ཀྱི་རྩོམ་རིག་དེ་བཤད་པའི་སྐབས་ལ་ལེགས་བཤད་ཟེར་མཁན་ཅིག་གི་ཡང་ཁོ་ལེ་ཚན་རེ་ཁོར་ཅིག་ཕྱེ་བྱས། དེ་ན་སྙན་ངག་ལས་མ་ཏི་ལྷུག་རྩོམ་ལས་མ་ཏི་པ་ར་དེ་ལེགས་བཤད་ཟེར་བྱས་དེ་འདྲ་ཅིག་རྩོམ་གྱི་ཡང་རྩོམ་སྲོལ་དེ་འདྲ་ཅིག་ཆགས་ཡོང་ཡག་གི་བཀའ་དྲིན་ཅན་དེ་སུ་རེད་ཟེར་ན་ས་སྐྱ་པཎྜི་ཏ་གིས་དེ་འདྲ་ཅིག་ས་སྐྱ་ལེགས་བཤད་ཟེར་མཁན་དེ་གསུངས་བྱས། རྩོམ་གྱི་ཐོག་ནས་ཞུས་པ་ཡིན་ན་དེ་ནང་ལ་ཡིན་ན་དཔེར་ན་ཆ་བཞག་ན་བོད་ཀྱི་རང་ཉིད་ཀྱི་རྩོམ་རྒྱག་སྟངས་ཀྱི་གཅིག་ཡིན་ན་ཚིག་རྐང་བདུན་ཡིན་ནའི་རེད། དགུ་ཡིན་ནའི་རེད། དེ་འདྲའི་གི་ཐོག་ལ་གཅིག་བྲིས་གནང་དང་གཅིག་བྱས། གཉིས་ཡིན་ན་ཤོ་ལོ་ཀ་རེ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 ་ནང་དོན་རེ་རེ་བྱས། ཡང་ཁ་ཤས་མཚམས་ལ་ཡིན་ན་དཔེ་དང་ཡིན་ན་དཔེ་ཅན་གཉིས་མཉམ་དུ་སྦྱར་གནང་བྱས། དཔེ་མདུན་ལ་ཡོད་པ་དཔེ་ཅན་རྗེས་ལ་ཡོད་པ་ཟེར་མཁན་དེ་འདྲའི་གི་ཐབས་ཤེས་ཡིན་ན་ཐབས་ལམ་ཡང་བེད་སྤྱོད་བཏང་ན་ས་སྐྱ་ལེགས་བཤད་འདི་ཡིན་ན་རྩོམ་གྱི་ཐོག་ནས་བཤད་ན་རྩོམ་རྩལ་ཡིན་ན་ཤིན་ཏུ་ཁྱད་ཆོས་ལྡན་པ། དེ་ཡིན་ན་བོད་ཀྱི་ཡིན་ན་ད་ལེགས་བཤད་ཀྱི་སྒོ་མོ་དེ་མ་སོང་ན་ཕར་ཕྱེ་བ། རྗེས་ཀྱི་ཡིན་ན་ཕག་མོ་གྲུ་པའི་སྲིད་དབང་འཛིན་པའི་སྐབས་ནས་དགའ་ལྡན་ཕོ་བྲང་སྲིད་དབང་འཛིན་པའི་སྐབས་རེད། དེ་ཚོའི་སྐབས་ལ་ཡིན་ན་བྱུང་བའི་རྩོམ་དེ་ཚོ་ཨ་ནི་ཡར་ངོའི་ཟླ་བ་ནང་ལྟར་ཤིན་ཏུ་ནས་འཕེལ་རྒྱས་ཆེན་པོ་ཕྱིན་བྱས་དེ་འདྲས་ཅིག་བྱུང་ཤག་རོབ་ཙམ་ཞུ་ཡ་ཅིག་ཅིག་ཡིན་ན་ད་ག་སུ་རེད། བཀའ་ཐང་སྡེ་ལྔ་དང་བཀའ་ཆེམས་བཀའ་བཀོད་མ་དང་ཕྱག་དཔེ་དེ་ཚོ་ཡིན་ན་ལོ་རྒྱུས་སྐོར་དེ་རེད། དེ་ལས་ང་རང་ཚོ་ད་ལྟའི་ལྟ་བ་ནས་བྱས་བྱས་ལོ་རྒྱུས་ལྟ་བ་ནས་བལྟས་པ་ཡིན་ན་ཡང་དེ་ནང་ལ་ཡང་ལོ་རྒྱུས་ཡོད་པ་རྩོམ་རིག་ཡོད་བསྡད་པ་དེ་འདྲའི་བཟོ་ལྟ་ཆགས་བསྡད་ཀྱི་ཡོད་རེད། དེ་བྱས་དུས་ཙམ་པ་ལོ་རྒྱུས་ཟེར་མཁན་དང་ཚན་རྩལ་རིག་པ་དབྱེ་སྟངས་དེ་ཡིན་ནའི་སྐབས་དེ་དེ་འདྲ་ཞིག་དེ་འདྲ་ཞིག་བྱུང་གི་འདུག་སྔར་ཡིན་ན་ཚན་རྩལ་རིག་པ་ཟེར་མཁན་དེ་ཕར་ཚུར་ཞིབ་པོ་ཞེ་དྲག་མ་དབྱེ་བ་བྱས་བྱས། རྩོམ་རིག་དང་མཚན་ཉིད་དང་ལོ་རྒྱུས་དང་ཚོ་ཕར་ཚུར་འདྲེས་བསྡད་པ་རེད། དེ་རྒྱ་རིགས་ལོ་རྒྱུས་ག་འདྲ་དེ་འདྲ་རེད་འདུག་བ། བྱས་བོད་རིགས་ལོ་རྒྱུས་ག་འདྲ་དེ་འདྲ་རེད། རྒྱ་རིགས་ལོ་རྒྱུས་ག་འདྲ་སི་མ་ཆན་གྱི་ཡིན་ན་ཧྲི་ཅི་ཟེར་མཁན་དེ་ཚོ་ཡིན་ན་ད། རྩོམ་རིག་ག་ནས་དོན་སྙིང་ཆེན་པོ་ལྡན་པ་ཡང་ལོ་རྒྱུས་ཡོད་པ་དེ་འདྲ་ཞིག་གནས་ཚུལ་བོད་ཀྱི་སྟེང་ལ་དེ་འདྲ་ཞིག་ཡོང་གི་འདུག་ དེ་སོང་ཙང་ཡིན་ན་ད་ལྟ་དེ་བཀའ་ཆེམས་ཀ་ཁོལ་མ་ཡིན་ནའི་རེད། བཀའ་ཐང་སྡེ་ལྔ་ཡིན་རེད། དེ་ཚོའི་ཐོག་ལ་ཡ་དེ་འདྲའི་ཞིག་ལྟ་སྟངས་དེ་འདྲ་ཞིག་ལྟ་གི་ཡོད། ད་དེ་ཚོའི་ཤུགས་རྐྱེན་གྱི་རྗེས་ལ་ཡིན་ན། ཕག་མོ་གྲུ་པའི་སྲིད་དབང་འཛིན་པའི་སྐབས་ལ་ཡིན་ན་ད་བོད་ལ་ཡིན་ན་དེ་འདྲའི་མང་པོ་ཅིག་བྱུང་ཤག་རྣམ་ཐར་མང་པོ་ཅིག་རྗེ་བཙུན་མི་ལ་རས་པའི་རྣམ་ཐར་དང་མགུར་དང་། དེ་མིན་གྱི་མར་པའི་རྣམ་ཐར་དང་ཐང་སྟོང་རྒྱལ་པོའི་རྣམ་ཐར་དང་། ད་ས་སྐྱ་པཎྜི་ཏའི་རྣམ་ཐར་ཟེར་མཁན་དེ་འདྲའི་གི་རྣམ་ཐར་ཞིག་ན་ཞེ་དྲག་མང་པོ་བྱུང་ཤག་རྣམ་ཐར་དེ་ཚོའི་བྲིས་གནང་སྟངས་དང་མང་ཆེ་ཡིན་ན་ད། བྲིས་ཆ་གཙོ་བོ་མི་སྣ་སུ་ཡིན་ནའི་ཁོང་གི་ཡིན་ན་ད། མཛད་རྗེས་དེ་ག་དེ་བཀོད་གནང་པ་དེ་འདྲ་ཞིག་རེད། དེ་ལས་དེ་ནས་ཚིག་གི་སྦྱོར་བ་དང་དེའི་བར་སྐབས་ཀྱི་ངལ་གསོ་ཟེར་མཁན་དང་ངལ་གསོའི་ཚིག་ཟེར་མཁན་དང་དེ་ཚོ་ལྟ་དུས་ཙམ་པ་ཡིན་ན་དེ་ལ་ཡིན་ན་ད་རྩོམ་རིག་གི་ཡིན་ན་ཤུགས་དེ་མ་སོང་ཆེན་པོ་ལྡན་པ་དེ་འདྲ་ཞིག་རེད། ད་དེའི་ནང་ནས་ལྷག་པར་དུ་ད་ཞུ་དགོས་ཡ་དེ་ག་རེ་ཟེར་ན་རྗེ་བཙུན་མི་ལ་རས་པའི་རྣམ་ཐར་དང་མགུར་དེ་རེད། རྗེ་བཙུན་མི་ལ་རས་པ་དེ་ན་སྤྱི་ལོ་1142་ནས་1123་བར་གྱི་དེ་འདྲ་བྱུང་བའི་ཡིན་ན་གྲུབ་པའི་དབང་པོ་ཅིག་རེད་པ། 1452་ནས་1507་བར་ལ་ཡིན་ན་གཙང་སྨྱོན་ཧེ་རུ་ཀ་ཟེར་མཁན་ཞིག་བྱུང་བྱས། ཁོང་གིས་ཡིན་ན་ད་རྗེ་བཙུན་མི་ལའི་མགུར་དེ་དང་རྣམ་ཐར་དེ་འདུག་སེ་བྱས། ཕྱག་དཔེ་དེ་འདྲ་ཞིག་ལ་བཟོས་གནང་ཤག་ད་དེ་འདུག་དུས་ཚོད་རྩིས་རྒྱབ་དུས་ཙམ་པ་རྗེ་བཙུན་མི་ལ་སྐུ་ཞིང་ལ་ཐད་ནས་ལོ་ད་300་ཕྱིན་པའི་རྗེས་ལ་ཡང་བྱུང་བ་དེ་འདྲ་ཞིག་རེད། དེའི་ནང་མང་ཆེ་ཅིག་རྗེ་བཙུན་མི་ལས་མགུར་གསུངས། མགུར་གསུངས་པ་དེ་ག་དེ་ཡིན་ན་ཨ་ནི་རྗེས་ཀྱི་ཡིན་ན་ད་ཁོང་གི་ཡིན་ན་ག་སོ་སློབ་མ་ཚོས་ཡིན་ན་ངེས་བྱས། སེམས་ལ་ངེས་པ་ཡིན་ནའི་རེད། ཡིག་ཐོག་བཀོད་པ་ཡིན་ནའི་དེ་བཀོད། ཨ་ནི་དེ་ག་དེ་ཚང་མ་ཡིན་ན་ཨ་ནི་གཙང་སྨྱོན་ཧེ་རུ་ཀ་གསུང་མཁན་གྱི་དེ་ཨ་ནི་རྗེ་བཙུན་མི་ལའི་རྣམ་ཐར་ཚུལ་དུ་བཀོད་བྱས། དེ་འདྲ་བྱུང་ཤག་ད་རྣམ་ཐར་དེ་ཡིན་ན་དོན་དག་ཆེན་པོ་གཅིག་གཉིས་ལ་དབྱེ་བྱས་གསུངས་ནས། གཅིག་ཡིན་ན་ཁ་སོ་ར་དེ་རེད། འཇིག་རྟེན་གྱི་སྐོར་གསུངས་པ་གཅིག་དང་། གཅིག་ཡིན་ན་འཇིག་རྟེན་ལས་འདས་པ་ཞི་བ་མྱང་འདས་སྐོར་གསུངས་པ། དེ་འདྲ་ཅིག་ནང་དོན་མ་སོང་གཉིས་ཡིན་ན་ཤག་ད་དེའི་ནང་གི་རྣམ་པར་དེ་ཆ་བཞག་པ་ཡིན་ན་མང་ཆེ་ར་ཅིག་ཡིན་ན་དགེ་ཕྲུག་གིས་ཡིན་ན་དགེ་རྒན་ལ་ཡང་བཀའ་འདྲི་ཞུས། ཨ་ནི་དགེ་རྒན་གྱིས་མར་ཡིན་ན་མགུར་གྱི་རྣམ་པའི་ཐོག་ནས་མར་གསུངས། དེ་འདྲ་བྱས་བྱས་ཡིན་ན་དེའི་ནང་ལ་ཡིན་ན་མགུར་དེ་ཚོ་ཞེ་དྲག་ཡག་པོ་འདུག་ང་ཚོས་དེ་དོ་སྣང་བྱེད་དགོས་པ་དེ་ག་རེ་རེད་ཟེར་ན། ད་མགུར་དེ་ག་འདྲ་རེད་ཟེར་ན། དཔེར་ན་ཆ་བཞག་ན་ངས་དུམ་བུ་གཅིག་མར་ད་ཞུ་ཆོག་ཅིག་ཁྱི་ར་བ་མགོན་པོ་རྡོ་རྗེ་ཟེར་མཁན་དེ། འདི་ཡིན་ན་ཨ་ནི་བླ་མ་མཇལ་བྱས། བླ་མ་ཡིན་ན་བཀའ་འདྲི་ཞུས། བླ་མས་མར་མགུར་གྱི་ཐོག་ནས་གསུངས་པ་ཡིན། དེ་འདྲ་བྱས་བྱས་དེ་ན་ཚིག་དེ་འདྲ་ཞིག་འདུག་དེ་ཞིག་གསན་མཛད་གནང་ཨ། བླ་མ་ཏེ་ལོ་དང་ནཱ་རོ་མར་པ་གསུམ། དེ་གསུམ་མི་ལའི་བླ་མ་ཡིན། བླ་མ་དེ་གསུམ་གྱིས་ཡོང་ན་རས་པའི་ཕྱི་ལ་ཤོག་བླ་མ་ཡི་དམ་མཁའ་འགྲོ་གསུམ། དེ་གསུམ་མི་ལའི་མཆོད་གནས་ཡིན། མཆོད་གནས་དེ་གསུམ་གྱིས་ཆོག་ན་རས་པའི་ཕྱི་ལ་ཤོག་སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་གསུམ་མི་ལའི་སྐྱབས་གནས་ཡིན། སྐྱབས་གནས་དེ་གསུམ་གྱིས་ཡོང་ན་རས་པའི་ཕྱི་ལ་ཤོག་ལྟ་བ་སྒོམ་པ་སྤྱོད་པ་གསུམ། དེ་གསུམ་མི་ལའི་ཉམས་ལེན་ཡིན། ཉམས་ལེན་དེ་གསུམ་གྱིས་ཡོང་ན་རས་པའི་ཕྱི་ལ་ཤོག་ཟེར་འདྲ་བྱས་བྱས་ད་ཚིག་གསུམ་གསུམ་གསུམ་ཡིན། དཔེར་ན་གཡའ་རི་དང་རྫ་རི་དང་གངས་རི་གསུམ། དེ་གསུམ་མི་ལའི་སྒྲུབ་གནས་ཡིན། སྒྲུབ་གནས་དེ་གསུམ་གྱིས་ཡོང་ན་རས་པའི་ཕྱི་ལ་ཤོག་ཤ་བ་དགོ་བ་གནའ་བ་གསུམ། དེ་གསུམ་མི་ལའི་སྒོ་ཕྱུགས་ཡིན། ཕྱུགས་དེ་གསུམ་གྱིས་ཡོང་ན་རས་པའི་ཕྱི་ལ་ཤོག་གཡི་དང་འཕར་བ་སྤྱང་ཀི་གསུམ། དེ་གསུམ་མི་ལའི་སྒོ་ཁྱི་ཡིན། སྒོ་ཁྱི་དེ་གསུམ་གྱིས་ཡོང་ན་རས་པའི་ཕྱི་ལ་ཤོག་འདུག་ཟེར་བྱས་ད། དེ་ཚེ་ཚིག་མར་རིང་པོ་ག་ཅན་འདུག་དེ་ག་དེ་ཚང་མ་དེ་གསུང་དུས་ཙམ་པ་ད་དོན་དག་ལ་བལྟས་པ་ཡིན་ན། ད་དེ་འདྲའི་ངའི་མི་ཚེ་སྐྱེལ་སྟངས་འདུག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 ་ཟེར་ཡིན། འདི་འདྲ་ཅིག་གིས་ཁྱོད་རང་ཕན་ཐོགས་འདུག་ངས་ཞུ་གོ་ཤོག་ཟེར་ཕལ་ཆེར་དེ་འདྲ་ཅིག་གསུང་གི་ཡོད་པ་འདྲ། ཚིག་དེ་ག་དེ་ཡིན་ན་རྐང་སྒྲ་སྒྲིག་སྟངས་དང་དེ་ག་དེ་ལྟ་དུས་ཙམ་པ་ཡིན་ན་ད་ལྟའི་སྙན་ངག་གི་ཡིན་ན་དཔེར་ན་ཆ་བཞག་ན་བདུན་ཚིགས་ཡིན་ན་བདུན་ཚིགས། དགུ་ཚིགས་ཡིན་ན་དགུ་ཚིགས། དེ་འདྲའི་རེད་མི་འདུག་མདུན་ལ་ཡིན་ན་དགུ་ཚིགས་ཡོད་པ་ཅིག་ལ་དཀྱིལ་ལ་ཡིན་ན་11་ཚིག་དང་13་དེ་འདྲའི་སླེབས་ཀྱི་འདུག་ཡིན་ནའི་དུམ་བུ་ཁ་ཤས་ཅིག་མར་ཀློག་ཚར་དུས་ཙམ་པ་དེ་ག་ནས་གྲལ་འགྲིག་པོ་ཞེ་དྲག་ཡོད་པ་དེ་འདྲ་ཞིག་རེད། བྱས་ཙང་མགུར་ཟེར་མཁན་དེ་ད་ངས་ང་རའི་ད་རྨོངས་ཚོད་ཙམ་བྱས་པ་ཡིན་ན་མགུར་ཟེར་མཁན་དེ་ཕལ་ཆེར་དེ་འདྲ་ཞིག་མེད་འགྲོ་བསམ་གྱི་འདུག་དེ་ཡིན་ན་ངས་ད་ལྟ་སྐྱོར་བ་ནང་ལྟར་བྱས་ཁ་ནས་མར་སྐྱོར་སྐྱོར་དེ་འདྲའི་ཕལ་ཆེར་ཨ་ཡིན། མགུར་ཟེར་མཁན་དེ་ཕལ་ཆེར་གདངས་ཅིག་ཡོད་ཀྱི་རེད་བསམ་གི། གདངས་ཅིག་བྱས་བྱས་གདངས་ཀྱི་རྟ་དབྱངས་ལ་བསྐྱོན་བྱས་ཨ་ནི་མགུར་གྱི་ཚིག་དེ་ག་གསུངས་པ་དེ་འདྲ་ཞིག་རེད། བྱས་ཙང་གདངས་ཀྱི་རྟ་དབྱངས་འདི་ལ་བསྟུན་བྱས་ཚིག་དེ་ནི་གོ་གི་ཡོད་རེད་པ། ད་ད་ལྟ་ངས་ཞུ་ཡ་དེ་ག་རེ་ཟེར་ན། ད་མི་ལའི་རྣམ་ཐར་དེ་ཡིན་ན་ངའི་ངོས་འཛིན་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ང་ཚོ་བོད་ཀྱི་རྩོམ་རིག་གི་ཐུན་མོང་མ་ཡིན་པ་དེ་འདྲ་ཞིག་ཟེར་དགོས་ཡིན་ནའི་རེད། ཡང་མིན་ན་བོད་རང་གི་ད་རྩོམ་གཤིས་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ག་རེ་ཟེར་ན་བོད་རང་གི་རྩོམ་གཤིས་ཅིག་ངོས་འཛིན་ཞུ་གི་ཡོད་ཟེར་དེ་ག་རེ་ཟེར་ན། དེའི་ནང་ལ་ཕྱིའི་རིག་གནས་ཀྱི་ཤན་མ་ཞུགས་པ། རྩོམ་གྱི་རྒྱག་སྟངས་རེད། ཚིག་གི་སྦྱོར་བ་བྱེད་སྟངས་རེད། འདི་ག་དེ་ཚང་མ་ཡིན་ན་བོད་པ་རང་གི་སོ་སོའི་ད་ག་འདྲ་རིག་གནས་དེའི་རྨང་གཞིའི་ཐོག་ལ་ཡིན་ན་ས་གཞི་འདིའི་སྒང་ལ་ཡིན་ན་ས་བོན་འདི་བཏབ་བྱས་ནས་དེ་འདྲ་སྐྱེས་པ་ཅིག་ལ་དེ་འདྲ་ཞིག་ངོས་འཛིན་ཞུ་གི་ཡོད། འདི་ཡིན་པ་མ་ཟད་མི་ལ་རས་པའི་མགུར་འབུམ་འདི་ཡིན་ན་བོད་ཀྱི་ད་རང་གི་གཤིས་ཀ་དང་ལྡན་པའི་ཕྱིའི་ཤན་མ་ཞུགས་པའི་རིག་གནས་ཀྱི་ཡིན་ན་རྩེར་སོན་པ་ཅིག་ལ་འདུག་སེ་ངོས་འཛིན་ཞུ་གི་ཡོད། ད་དེ་ད་ལྟ་མགུར་ཡིན་ན་དེ་འདྲ་ཅིག་རེད་འདུག་མི་འདུག་ལྷན་རྒྱས་ཚང་མ་ཡིན་ན་མགུར་དེ་ཅིག་གཟིགས་གཟིགས་གནང་ན། ད་དེ་ཡིན་ན་མི་རིགས་ཁྱད་ཆོས་ལྡན་པ་ཟེར་མཁན་ཡོང་གི་ཡོད་པ། ད་མི་རིགས་ཁྱད་ཆོས་ལྡན་པ་ཟེར་མཁན་དེ་ལས་འདི་ན་དེ་འདྲ་རེད། ག་སོ་རེད། མི་རིགས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་ཟེར་དུས་མི་རིགས་གཞན་དང་བསྡུར་དུས་ཙམ་པ་མི་རིགས་དེའི་ཁྱད་ཆོས་ལྡན་པ་ཅིག་འདི་ཞིག་དགོས་ཀྱི་རེད། ཡིན་ནའི་རིག་གནས་ཟེར་མཁན་དེ་ག་རེ་ཟེར་ན་ཚང་མས་ཕར་ཚུར་སྤེལ་རེས་བྱས་པ་ཅིག་སྤེལ་རེས་བྱས་པའི་ནང་ལ་མིའི་དེ་ཚུར་བླངས་བྱས་དེ་ནང་རང་ལ་ཕན་པ་དེ་ག་ཚུར་ལེན། རང་དང་མ་མཐུན་པ་དེ་ག་དེ་ཕར་དོར། དེ་འདྲ་ཅིག་གི་ནས་ཆགས་པའི་རིག་གནས། དཔེར་ན་སྙན་ངག་མེ་ལོང་ཚུར་བྱུང་བྱས་ཡིན་ན། རྗེས་སུ་ནི་ང་ཚོའི་སྙན་ངག་རྒྱག་སྟངས་དེ་ཚོ་ན་རྩ་བའི་ཕྱིའི་རིག་གནས་ཀྱི་ཤན་ཞུགས་པ་དང་ཕྱིའི་རིག་གནས་ཀྱི་ནི་བསམ་བློ་ཚུར་བླངས་པ་དེ་འདྲ་ཅིག་རེད། ད་ད་ལྟ་མི་ལ་རས་པའི་མགུར་འབུམ་དེ་ངས་ངོས་འཛིན་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། དེ་ཡིན་ན་སྙན་ངག་མེ་ལོང་གི་ཤུགས་རྐྱེན་སྤུ་ཙམ་མེད་པ་བོད་རང་གི་རིག་གནས་ཅིག་ལ་ཡ་འདུག་སེ་ངོས་འཛིན་ཞུ་གི་ཡོད། དེ་ཡིན་པ་མ་ཟད། སྔར་བྱུང་བ་དེ་ནི་དང་པོ་ཡིན་པ། ད་ཕྱིན་ཆད་ལ་ནི་མི་ལ་རས་པའི་མགུར་འབུམ་རྣམ་དག་རྩོམ་དེ་ཡིན་ན། ཕྱིས་སུ་ཡིན་ན་ལ་ངས་ད་ང་རང་ད་ལྟ་རྒྱ་ཆུང་ཆུང་རེད། དེ་ལས་ངས་འདུག་སེ་ལྟ་དུས་ཙམ་པ་དེ་ལས་ལྷག་པའི་ད་རྩོམ་རིག་ག་ནས་ཁྱད་ཆོས་ལྡན་པ་དང་རྩོམ་རྩལ་ཡོད་པ་ཅིག་དེ་འདྲ་མཐོང་གི་མི་འདུག་བྱས་ཙང་དེ་ཡིན་ན་མི་ལ་རས་པའི་མགུར་འབུམ་དེ་ནི་སྐབས་དེ་འདྲ་བྱུང་ཤག་གོང་ལ་ཞུས་ཟིན་པའི་ས་སྐྱ་ལེགས་བཤད་རྗེས་ལ་ཡ་དགའ་ལྡན་ལེགས་བཤད་ཟེར་མཁན་དེ་འདྲ་བྱུང་རྗེས། བསོད་ནམས་གྲགས་པ་ཟེར་མཁན་དེ་འདྲ་ཅིག་རྩོམ་པ་པོ་དེ་འདྲ་ཅིག་ཡིན། ད་ལྟ་ལྕགས་པར་བརྒྱབ་བཞག་པ་དེ་ག་རེ་ཟེར་ན་དགའ་ལྡན་ལེགས་བཤད་ཅིག་བྱས། དེ་ཡིན་ན་འགྲེལ་པ་ཅིག་བྱས། དེ་མཉམ་དུ་སྦྱར་བཞག་པ་འདི་ཅིག་བཞག་ད་དགའ་ལྡན་ལེགས་བཤད་དེའི་ནང་ལ་ཡིན་ན་ད་མཁས་བླུན་གཉིས་ཀྱི་དབྱེ་བ་ཕྱེ་བྱས། ད་དེ་རྩོམ་གྱི་ལེགས་བཤད་ཀྱི་ཁོངས་ནས་བྱས་པ་ཡིན་ན་ས་སྐྱ་ལེགས་བཤད་རྗེས་ལ་ཡིན་ན་དགའ་ལྡན་ལེགས་བཤད་དེ་འདྲ་ཞིག་བྱུང་། ཨ་ནི་དེའི་རྗེས་སུ་ནི་རྒྱལ་པོ་ལུགས་ཀྱི་བསྟན་བཅོས་བྱུང་བ་རེད། དེའི་རྗེས་ལ་ཡིན་ན་ད་ཆུ་ཤིང་བསྟན་བཅོས་སུ་བྱུང་བ་རེད། ད་དེ་ཚོ་ཡིན་ན་ལེགས་བཤད་ཀྱི་ཁོངས་སུ་གཏོགས་དེ་འདྲ་རེད། དེ་སོང་ཙང་ཡིན་ན་ད་ལྟ་ལེགས་བཤད་ཁོངས་སུ་གཏོགས་པ་ཡིན་ན་དགའ་ལྡན་ལེགས་བཤད་དེ་ག་འདྲ་རེད་འདུག་ཞིབ་ཆ་ཡིན་ན་ལྷན་རྒྱས་ཚོ་ཡིན་ན་དུས་ཚོད་བྱུང་ན་དེ་གཟིགས་རྒྱུ་བྱས། ད་ལྟ་ངས་ཞུ་བཞིན་པའི་སྐབས་ཡིན་ན་ཕག་མོ་གྲུ་པའི་སྲིད་དབང་ཟིན་པའི་སྐབས་ལ་བྱུང་བའི་བོད་ཀྱི་རྩོམ་རིག་སྒང་ལ་ཐོར་བུ་ཐོར་བུ་ཙམ་ཅིག་ད་དེ་ནས་དེ་ནང་ལ་ཡང་ཞུ་བ་གལ་ཆེན་པོ་གཅིག་ག་རེ་འདུག་ཟེར་ན། ད་དེ་སྐབས་དེ་རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་རྟོགས་བརྗོད་ཟེར་མཁན་ཅིག་དེ་འདྲས་ཅིག་ཙོང་ཁ་པས་ཡིན་ན་ད་ལྗགས་རྩོམ་དེ་འདྲས་ཅིག་གནང་ཤག་ད་རྟག་ཏུ་ངུའི་རྟོགས་བརྗོད་དེ་ག་འདྲས་ཡིན་ན་ད་ངས་རོབ་ཙམ་ཅིག་བལྟས་པ་ཡིན། བལྟས་ནས་ད་དེའི་ནང་ཡིན་ན་གཙོ་བོ་ནང་དོན་ཐོག་ནས་ཕལ་ཆེར་དེ་འདྲས་གསུངས་པའི་བཟོ་ཞིག་འདུག་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཞེས་བྱ་བས་ནི། དཀའ་བ་ཡིན་ན་དུ་མ་སྤྱད་བྱས་བྱང་ཆུབ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་དྲུང་ནས་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་གྱི་ཆོས་དེ་ཞུས་པའི་སྐོར། ད་དོན་དག་རྡོག་རྡོག་རེད། དེ་འདྲ་རེད་ཤག་ད་དེའི་རྩོམ་གྱི་རྒྱག་སྟངས་དང་དེ་ཚོ་ཡིན་ན་ཙོང་ཁ་པ་ཆེན་པོའི་རྩོམ་གྱི་ཡིན་ན་ཀྱང་ཁྱད་ཆོས་ཐུན་མོང་མ་ཡིན་པ་མང་པོ་ཅིག་མཚོན་ཡིན་ན། དཔེར་ན་ཡི་གེའི་ཐོག་ནས་བྱས་ན་འཇུག་པ་ཡིན་པ། ཡི་གེ་ཚིག་གི་རྒྱན་ཡིན་ན་ཤུགས་ཆེན་པོ་དེ་འདྲ་ཞེ་དྲག་མིན་པ། དོན་གྱི་ཡིན་ན་ཚོགས་པ་ཡིན་པ་དེ་འདྲའི་ཁྱད་ཆོས་ཤིག་འདུག་ད་དེ་དམིགས་བསལ་ཞུ་བ་དེ་ག་རེ་ཟེར་ན། ད་ཙོང་ཁ་པ་ཆེན་པོའི་འདི་ཞིག་འདུག་སྙན་ངག་ལྗགས་རྩོམ་འདི་འདྲའི་མང་པོ་ཞིག་འདུག་ད་དེ་ཚོའི་སྟེང་ལ་ཡང་ད་ཙོང་ཁ་པ་ཆེན་པོའི་ད་ད་རེས་དེ་རྩོམ་གྱི་ནས་འཕྲོས་བྱས་ཡིན་ན་བལྟས་ཞུ་བ་དེ་ག་རེ་ཟེར་ན། གཅིག་ད་ལྟའི་ད་ང་རང་ཚོའི་བཟོ་ལྟ་འདི་གི་སློབ་སྦྱོང་བྱེད་པའི་སྐབས་ལ་ཁོང་གིས་ཡིན་ན་སློབ་སྦྱོང་གནང་སྟངས་ཀྱི་ཐབས་ལམ་དེ་ཚོ་ཡིན་ན། དཔེར་ན་ཆ་བཞག་ཙོང་ཁ་པ་ཆེན་པོས་དེ་འདྲ་གསུངས་མྱོང་བ་རེད་པ། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཅེས་བྱས་དེ་འདྲའི་ཤོ་ལོ་ཀ་གཅིག་གསུངས་པ་རེད། གསུངས་པ་དེའི་ནང་ལ་ད་ད་ལྟ་གོ་བ་ལེན་དུས་ག་རེ་ཟེར་ན། ད་ཙོང་ཁ་པ་ཆེན་པོའི་སློབ་སྦྱོང་གནང་སྟངས་དེ་ནི་ག་འདྲས་སེ་གནང་གི་ཡོད་རེད། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། མཁས་པ་མང་པོ་གཏུགས་བྱས་ཁོང་རྣམ་ཚོའི་མདུན་ནས་སློབ་སྦྱོང་ཞུས་གནང་བྱས། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་དུས་མཁས་པ་མང་པོས་གསུངས་པ་དེ་གས་དེ་ནི་རང་གི་སེམས་ལ་གདམས་པ་ཅིག་ལ་ཆ་བཞག་བྱས་དེ་ནི་ཉམས་རྟོགས་ལ་ཤར་བ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་དུས་ཙམ་པ་ཨ་ནི་དབེན་པའི་རི་ཁྲོད་འགྲིམ་གྱི་ཡིན་ནའི་དེ་ཡིན་ན་རང་གི་ཉམས་རྟོགས་སུ་བླང་ཡག་ཆེད་དུ་ཡིན་ན་སྒྲུབ་པ་མཛད་པ། དེ་འདྲས་ཅིག་ཐབས་ཤེས་བྱས་བྱས། དེ་འདྲས་ཅིག་གནང་གི་ཡོད་འདུག་གསུངས་པ་རེད། ད་ཙོང་ཁ་པ་ཆེན་པོ་ཡིན་ན་ག་ཚོད་རེད། དེ་རེད། ནང་པ་སངས་རྒྱས་ཀྱི་ཆོས་ལུགས་དགེ་ལུགས་པའི་གྲུབ་མཐའ་གསར་གཏོད་གནང་མཁན་ཅིག་རེད། ཁོང་གིས་ད་སློབ་སྦྱོང་གནང་སྟངས་ཡིན་ན་འདུག་སེ་འདུག་སེ་གནང་གི་ཡོད། དེ་འདྲས་ཅིག་ཚིག་རྐང་ཞིག་ཡིན་ན་ནི་འདུག་སེ་མཚོན་གྱི་ཡོད་རེད། དེ་ད་ལྟའི་ང་ཚོའི་སློབ་སྦྱོང་བྱེད་སྟངས་ཐོག་ལ་ཡིན་ན་སོ་སོ་ཡིན་ན་དེ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ཚིག་དང་པོ་དེ་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་མཁན་སོ་སོ་ད་ད་ལྟ་ཡིན་ནའི་ད་ག་རང་རེད་པ། ག་རེ་ཟེར་ན་སློབ་སྦྱོང་ཡིན་ན་བྱེད་དགོས་དུས་ཙམ་པ་ཡིན་ན། ང་རྩོམ་རིག་ལས་ཀ་བྱེད་མཁན་ཡིན། ང་འོ་ད་གཞན་དག་ལ་ལྟ་གི་མེད། ལོ་རྒྱུས་ལྟ་གི་མེད། ག་གེ་ལྟ་གི་མེད་ཟེར་དེ་འདྲས་མ་རེད། མང་པོ་ཅིག་གཟིགས་དགོས་ཀྱི་ཡོད་རེད། དེ་ནས་ཡིན་ན་རང་གིས་བྱས་པའི་ལས་ཀ་དེ་སྦྱང་དགོས་པ་བྱས་ན་གཡས་གཡོན་གྱི་གང་གའི་རིག་གནས་མང་པོ་ཅིག་ལ་སློབ་སྦྱོང་ཞུ་དགོས་ཀྱི་ཡོད་རེད། དེ་སོང་ཙང་ཡིན་ན་སློབ་སྦྱོང་བྱེད་སྟངས་ཐོག་ལ་ཡིན་ན་ད་ལྟ་ཡིན་ནའི་ཐབས་ཤེས་ཐོག་ལ་ཕན་ཐོགས་ཡོད་དེ། དེ་ལྟར་ཡིན་ན་ད་དུང་ཙོང་ཁ་པ་ཆེན་པོའི་ཚིག་ངས་དེ་འདྲས་ཞིག་ཡང་ངེས་པ་ཚིག་དེ་འདྲས་ཞིག་ངེས་ཀྱི་འདུག་རིགས་ལམ་རྣམ་པར་ཕྱེ་བའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་། བྱས་བྱས། ས་སྟེང་དེ་ལ་རིན་པོ་ཆེ་སྣ་ཁ་གསུམ་ལ་དབྱེ་ན་བྱས། དེའི་ནང་ལ་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ཟེར་མཁན་དེ་ད་རྩོམ་རིག་དང་འབྲེལ་བ་ཡོད་པ་ཅིག་རེད། དེ་སོང་ཙང་ཡིན་ན་དེ་ལ་ཡིན་ན་སྣང་ཧ་ཅང་ཆེན་པོ་གནང་བྱས། འོ་རྩོམ་ཟེར་མཁན་དེ་སྒང་ལ་ཚིག་སྦྱོར་ཚུལ་ལ་མཁས་པ། དེ་ཡིན་ན་ངག་གི་དཔལ་ཡོན་དགེ་མཚན་ལྡན་པ་ཅིག་ཡིན་པ་དེ་འདྲས་ཅིག་ལ་ངོས་འཛིན་གནང་ཡ་དེ་རིན་ཆེན་རྣམ་གསུམ་ནང་ནས། མཁས་པའི་རིན་ཆེན་རྣམ་གསུམ་ནང་ནས་དེ་འདྲ་ཅིག་ལ་བརྩི་གནང་གི་ཡོད་རེད། དེ་ཚོ་ཡིན་ནའི་ད་ལྟ་ཡིན་ནའི་ང་ཚོས་བསམ་བློ་གཏོང་དུས་ཡིན་ན་ཕན་ཐོགས་ཡོད་པ་ཅིག་རེད། དེ་ནས་ཡིན་ན་ཙོང་ཁ་པ་ཆེན་པོའི་རྩོམ་ནང་ལ་ཡིན་ན་ད་སྒྲ་རྒྱན་གྱི་དབྱངས་ངེས་པའི་སྒྲ་རྒྱན་དེ་དག་ལུགས་འབྱུང་ལུགས་ལྡོག་དང་དེ་འདྲའི་གི་རྒྱན་དེ་ཚོ་སྐྱོན་བཞག་པ་དེ་འདྲའི་ཚིག་རྐང་གཅིག་གཉིས་རེ་ངས་ཞུས་ན་དེ་འདྲའི་ཞིག་འདུག་སྒྲས་ཀྱང་སྙན་བྱེད། ཕན་བྱེད་སྙན་ཡང་སྒྲས། བྱེད་ལ་སུ་སེམས་སྡང་སེམས་སུ་ལ་བྱེད་ཟེར་མཁན་གྱི་ཚིག་འདི། ད་དེ། སྒྲས་ཀྱང་སྙན་བྱེད་ཕན་བྱེད་སྙན་ཡང་སྒྲས། མར་ཀློག་ནས་ཚིག་ད་ག་རེད། ཡང་ཡར་ལུགས་ལྡོག་བྱས་བྱས་ཡར་ཀློག་ནས་ཚིག་ད་ག་རེད། དེ་ཚོ་ཡིན་ན་ད་བྱ་དཀའ་བའི་སྒྲ་རྒྱན་ཟེར་མཁན་དེ་རེད་པ། དེ་མིན་ཡིན་ན་དད་པས་གཞན་ལ་ཕན་བྱེད་སེམས་འདི་བཟང་། བཟང་འདི་སེམས་བྱེད་ཕན་ལ་ཞེན་པས་དད། ཕན་ལ་སེམས་དུས་དགོས་པས་བསྟེན་པར་རིགས། རིགས་པར་བསྟེན་པས་དགོས་དུས་སེམས་ལ་ཕན། ད་ཚིག་འདིའི་ནང་དེ་ག་དེ་ད་ག་རང་རེད། ལུགས་འབྱུང་ལུགས་ལྡོག་མགོ་ནས་རྐུབ་ལ་མར་ལོག་རྐུབ་ནས་གོང་ལ་ཡར་ལོག་དེ་གཉིས་ཆ་ཡིན་པ་གཅིག་གང་ལ་ཡིན་ན་ཤོ་ལོ་ཀ་གཅིག་ནང་ལ་ཡང་ཚིག་རྐང་གཉིས་གཉིས་ཡས་བྱས་ན་བྱས་འདུག་སེ་སྐྱོན་དུས་ཙམ་པ། ད་དེ་ཚོ་རྩོམ་རྩལ་དེ་ཚོ་ཡིན་ན་ཤིན་ཏུ་ངོ་མཚར་ལྡན་པ་དང་ཁྱད་ཆོས་ལྡན་པ། བོད་ཀྱི་ད་ང་རང་ཚོའི་སྐད་དང་ཡི་གེ་དེའི་ཁོ་ཁྱད་ཆོས་ཡིན་ན་ཡོངས་སུ་རྫོགས་པ་ཅིག་ཡིན་ན་མངོན་ཐུབ་པ་དེ་འདྲའི་ཅིག་གི་ཁྱད་ཆོས་ཤིག་མཐོང་གི་འདུག་དགའ་ལྡན་ཕོ་བྲང་སྲིད་དབང་ཟིན་པའི་སྐབས་ལ་ཡིན་ན་ད་རྩོམ་རིག་སྒང་ལྟ་དུས་ཙམ་པ་དེ་འདྲའི་བཟོ་ཞིག་མཐོང་གི་འདུག་ས་བོན་དེ་མ་སོང་ན་ས་གཞིའི་སྒང་ལ་བཏབ་ནས་སྔོན་ལ་མྱུ་གུ་བྱས། དེ་ནས་ཡིན་ན་ཁོ་སྡོང་པོ་ཆགས། དེ་ནས་དེ་ལ་ཡལ་འདབ་རྒྱས། དེ་ནས་དེ་ལ་ལོ་མ་དེ་ག་ཆགས་འབྲས་བུ་བཏགས་ནས་ད་གང་ལྟར་དགའ་ལྡན་ཕོ་བྲང་སྲིད་དབང་ཟིན་པའི་སྐབས་ཀྱི་དེའི་སྐབས་ཀྱི་རྩོམ་རིག་དེ་ཚོ་ལྟ་དུས་ཙམ་པ་ཡིན་ན་ཨ་ནི་སྡོང་པོ་དེ་ནི་ཧ་ཅང་སྦོམ་པོ་ཡིན་པ། ཡང་ཡལ་འདབ་ཚོ་ཤིན་ཏུ་རྒྱས་པ། རྩོམ་རིག་སྒང་ནས་དེ་འདྲའི་ཞིག་ཆགས་བསྡད་ཤག་ད་དེ་ག་ཆགས་ཡ་དེ་ངས་དེ་ཟུར་ཙམ་ཞུས་པ་ཡིན་ན། ད་རྩོམ་རིག་ཟེར་མཁན་དེ་འབྲེལ་བ་དེ་ག་རེ་ཟེར་ན། གཅིག་ནས་སྙན་ངག་ལ་གི་རྒྱག་ཕྱོགས་ཀྱི་ཐོག་ནས་སྙན་ངག་གཞུང་ལུགས་འབྲེལ་བ་ཡོད་རེད། གཉིས་ནས་ཡིན་ན་ད་ང་རང་ཚོ་སྔས་མ་དེ་འདྲ་ཡོང་བ་མངོན་བརྗོད་ཟེར་མཁན་ཡོང་བ། མངོན་བརྗོད་ཟེར་མཁན་དེ་ཡིན་ན་ད་སྙན་ངག་རྒྱབ་པའི་སྐབས་ལ་མངོན་བརྗོད་ཀྱི་ཚིག་དེ་གཡར་བྱས། སྙན་ངག་ནང་ལ་མང་པོ་བྱུང་ཡོད་རེད། ད་མངོན་བརྗོད་དེ་ཡིན་ནས་མངོན་བརྗོད་འཆི་མེད་མཛོད་ཟེར་བྱས་སྔ་མོ་དེ་འདྲ་ཞིག་བསྒྱུར་གནང་བ་རེད། དང་པོ་དེ་སོང་ཙང་མངོན་བརྗོད་ཟེར་མཁན་དེ་ད་ལྟ་ག་རེ་ཕན་ཐོགས་བྱུང་ཡོད་རེད་ཟེར་ན། ཚིག་གི་ཉམས་དེ་ཐོན་ཡག་དེ་ཕན་ཐོགས་ཡོད་པ་ཅིག་རེད། ད་ད་ལྟ་ང་རང་ཚོ་ཡང་འདི་ན་ལྟ་བ་ཁ་ཅིག་ཅིག་ག་རེ་ཟེར་ན། འོ་མངོན་བརྗོད་དེ་མང་པོ་བརྒྱབ་པ་ཡིན་ན་མངོན་བརྗོད་ཀྱིས་བཅིངས་པའི་སྙན་ངག་དེ་ན་གོ་ཁག་པོ་ཡིན་དེ་འདྲ་ཅིག་ཟེར་གྱི་ཡོད་རེད། དེ་ལས་དེ་རེད། ཏན་ཏན་རེད། ཡིན་ནའི་ཡིན་ན་མངོན་བརྗོད་ཟེར་མཁན་དེ་ག་རེ་བྱུང་བ་རེད་ཟེར་ན། ཚིག་མདའ་དེ་ཕུན་སུམ་ཇེ་ཚོགས་སུ་བཏང་ཡས་ནི་ཕན་ཐོགས་ཤུགས་ཤིན་ཏུ་ཆེན་པོ་ཡིན་པ། དོན་དག་དེ་འདྲས་ཅིག་སྐད་ཆ་ཚིག་དེ་འདྲས་ཞིག་འདུག་སེ་ཕལ་སྐད་ཐོག་ནས་གྲོང་ཚིག་ཐོག་ནས་བཤད་པ་ཡིན་ན་འདུག་སེ་རེད། དེ་ལས་མངོན་བརྗོད་ཅིག་བརྒྱབ་ཡིན་དུས་ཙམ་པ་ཨ་ནི་ཁོ་མི་གཅིག་ལ་ཡིན་ན་གཟབ་མཆོར་སྤྲས་པ་ནང་ལྟར་ཁོ་རྒྱན་དེ་མ་སུ་ཆགས་ཕྱིན་བྱས། ད་དེ་ཚིག་ལ་རྒྱན་སྤྲས་པ་རེད་བ། མངོན་བརྗོད་ཟེར་མཁན་དེ། འོ་དེ་འདྲས་ཅིག་ཡོང་གི་འདུག་རྩོམ་རིག་ཟེར་མཁན་དེ་ག་སླེབས་དུས་ཡང་སྡེབ་སྦྱོར་ཟེར་མཁན་དེ་དོ་སྣང་གནང་དགོས་པའི་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་རེད། རྩོམ་གྱི་ཐོག་ལ་སྙན་ངག་གི་ལ་སྡེབ་སྦྱོར་དེ་ན་དོ་སྣང་གནང་དགོས་པ་མ་ཚད། ལྷུག་མ་ཞིག་བརྒྱབ་པ་ཡིན་ནའི་སྡེབ་སྦྱོར་དེ་ན་དགོས་ཀྱི་ཡོད་རེད། ད་ལྟ་ཡིན་ན་གཏམ་དཔེ་དེ་ཚོ་ཡིན་ནའི་གང་ལྟར་ཚིག་རྐང་གཉིས་ལས་མེད་ནའི་གཉིས་ཀྱི་མགོ་དེ་དང་རྐུབ་དེ་གཉིས་གཉིས་འགྲིག་པོ་བྱས་བྱས་བཤད་ཡོང་དུས་ཙམ་པ་ཚིག་དེ་ཉམས་ཐོན་ཡོང་གི་རེད། དེ་ཡིན་ན་ག་སོར་རྩལ་ཅིག་སྟོན་ཤག་རེད། དེ་ག་རེ་བྱེད་དགོས་རེད་ཟེར་ན་སྡེབ་སྦྱོར་གྱི་ཡོང་གི་འདུག་རྩོམ་རིག་ཟེར་མཁན་དེ་ག་སླེབས་ཚར་ན། ཚིག་གི་སྡེབ་སྦྱོར་དེ་ཡིན་ན་ཤིན་ཏུ་ཡིན་ན་གལ་ཆེན་པོ་ཡིན་པ་དེ་འདྲ་ཞིག་ངས་རོབ་ཙམ་ཞུས་བྱས། ད་དེ་ཡིན་ན་དཔེར་ན་སྡེབ་སྦྱོར་རེད། མངོན་བརྗོད་རེད། དེ་ག་དེ་རྩོམ་རིག་གི་དེ་ན་རྒྱན་དེ་མ་སོང་ཆགས་བྱས། དེ་ཡིན་ན་རྩོམ་རིག་ཟེར་མཁན་དེ་གཞན་དང་མི་འདྲ་བའི་ཁོ་རྣ་བར་སྙན་ཅིང་ཡིད་དབང་འཕྲོག་པའི་ཚིག་གི་དེ་འདྲ་ཆགས་འགྲོ་ཡ་དེ་ཡིན་ན་ནུས་པ་ཡོད་པ་དང་ཕན་པ་ཡོད་པ་ཅིག་རེད། དེ་ཚོ་ཡིན་ན་སྣང་ཆུང་གནང་ཡ་མི་འདུག་ད་དེ་ཡིན་ན་དོ་སྣང་གནང་དགོས་འདུག་ཟེར་ཡ་དེ་འདྲ་ཅིག་ཡིན། ད་དགའ་ལྡན་ཕོ་བྲང་སྐབས་ལ་ཡིན་ན་རྩོམ་འདི་ཡིན་ན་ག་སོ་ར་ངས་ད་གིན་ཞུས་པ་ཡིན། རྩོམ་གྱི་ཡིན་ན་ཡར་རྒྱས་ཡིན་ན་ཤིན་ཏུ་ཆེན་པོ་ཕྱིན་བྱས། དེའི་སྐབས་སུ་བྱུང་བའི་ཡིན་ན་ད་དཔེར་ན་རྣམ་ཐར་ཆ་བཞག་པ་ཡིན་ན། ཐུགས་ལས་གོས་བཟང་དེ་འདྲ་བྱས་བྱས་ནས་རྒྱལ་བ་ལྔ་པ་ཆེན་པོའི་ཡིན་ན་རང་རྣམ་དང་། དེ་ནས་ཡིན་ན་རིག་འཛིན་ཚངས་དབྱངས་རྒྱ་མཚོའི་རྣམ་ཐར་གསེར་གྱི་ཉི་མ་དང་དེ་འདྲ་འདུག་དེ་ནས་ཡིན་ན་སྐྱ་མིའི་ཁྲོད་ནས་བྱས་པ་ཡིན་ན། རྣམ་ཐར་ནང་ལ་ཆ་བཞག་ན་དགའ་བཞི་བའི་རྣམ་ཐར་དང་། མི་དབང་རྟོགས་བརྗོད་དང་། བཀའ་བློན་རྟོགས་བརྗོད་དང་། ད་ངས་དེ་དཔེ་ཆ་ཡིན་ན་མཚན་བྱང་ཡིན་ན་ལྔ་ཙམ་ཞུས་པ་ཡིན། ལྔ་ཙམ་ཞུས་པ་དེ་ག་རེ་ཟེར་ན། ད་དེ་སྐབས་དེ་ང་རས་མཐོང་པའི་དཀྱིལ་ནས་ད་རྩ་དྲག་ར་ཅིག་ཡག་པོ་ཞིག་ཡོད་འདྲ་འདུག་བསམ་བསམ་ཅིག་དཔེར་ན་ཆ་བཞག་ན་ད་རྒྱལ་བ་ལྔ་པ་ཆེན་པོའི་ད་རིག་འཛིན་ཚངས་དབྱངས་རྒྱ་མཚོའི་གསེར་གྱི་ཉི་མ་ཟེར་མཁན་ད་དེ་ཚོ་ཡིན་ན། ད་གསེར་གྱི་ཉི་མ་དེ་ནི་ཕལ་ཆེར་དེས་མཛད་གནང་བ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་གནང་བ་དེ་འདྲ་ཅིག་རེད་ཤག་དེ་ཚོའི་ཡི་གེའི་ཚིག་སྦྱོར་དང་ཚིག་གི་ཉམས་དང་དེ་ཚོ་ད་ཅིག་གཟིགས། དེ་ནས་མར་ཕེབས་བྱས་ཡིན་ན་ད་དགའ་བཞི་བའི་ནི་རྣམ་ཐར་དང་། བཀའ་བློན་རྟོགས་བརྗོད་དང་། མི་དབང་རྟོགས་བརྗོད་དེ་ཅིག་གཟིགས། ད་དེ་ག་ཚད་སུ་རྩོམ་པ་པོ་བཞིའི་རྩོམ་རེད། རྩོམ་པ་པོ་བཞིའི་རྩོམ་ཟེར་རྩོམ་པ་ད་རྒྱལ་བ་ལྔ་པ་ཆེན་པོའི་ཡིན་ན་རྩོམ་གྱི་རྒྱག་ཕྱོགས་དེ་ན་མང་པོ་ཅིག་ཅིག་རྒྱལ་མོའི་གླུ་དབྱངས་ཀྱི་ལོ་རྒྱུས་དེབ་དེ་འདྲ་ཞིག་རྩོམ་གནང་ཡོད་རེད། དེ་ཡིན་ན་བར་སྐབས་ཚིག་དེ་ཚོ་ཡིན་ན་གཟིགས་ན་རྒྱལ་བ་ལྔ་པ་ཆེན་པོའི་སྙན་ངག་ཐོག་ལ་ཡིན་ན་ཤིན་ཏུ་ནས་ཡིན་ན་མཁས་པ་ཡིན་པ་དེ་འདྲ་ཞིག་མཐོང་གི་འདུག་རིན་ཆེན་གསེར་གྱི་ཉི་མ་ཟེར་མཁན་དེ་ཡིན་ན་རིག་འཛིན་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ཅིག་འདྲ་ཞིག་རེད་ཤག་དེ་སྔོན་མ་ངས་ཅིག་ཁ་སོ་ར་ང་ཚོ་རྒྱ་རིགས་བློ་མཐུན་ཤའོ་ཏི་ཡན་ཟེར་མཁན་དེ་ང་གཉིས་མཉམ་དུ་བྱས་བྱས་ན་དེ་ན་ཚིག་འབྲུ་ཕལ་ཆེར་60000་70000་དེ་འདྲ་ཅིག་རྒྱ་ཡིག་བར་ཐོག་ཕར་བསྒྱུར་མྱོང་། དེ་བསྒྱུར་དུས་ཙམ་པ་དེའི་ནང་གི་ད་ཁ་སོ་ར་ཚིག་གི་སྦྱོར་བ་དང་ཉམས་དང་དེ་ཚོ་ལྟ་དུས་ཙམ་པ་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོའི་ཁོང་གི་རྩོམ་གྱི་ཉམས་དེ་ཡིན་ན་ཆ་ཚང་ཐོན་ཡག་ད་ཁོང་གི་ཚིག་ལ་ཡིན་ན་ཤིན་ཏུ་ཚིག་ཚོགས་པོ་ཡིན་པ། ཚིག་དེ་ཡིན་ན་ནན་པོ་ཡིན་པ། ཚིག་ཕྲད་ཡིན་ན་སྤུ་གྲི་སྙོམས་པོ་ཡིན་པ། ཡང་དེ་ན་རྒྱན་དང་ཅི་ལྟར་ཞེ་དྲག་མེད་བསྡད་པ། དེ་འདྲའི་ཅིག་གི་དེ་འདྲ་ཞིག་མཐོང་གི་འདུག་བཀའ་བློན་རྟོགས་བརྗོད་དེ་དང་མི་དབང་རྟོགས་བརྗོད་དེ་རྩོམ་པ་པོ་གཅིག་རེད་པ། དེ་ན་མདོ་ཁ་ཞབས་དྲུང་ཚེ་རིང་དབང་རྒྱལ་ཞུ་མཁན་དེ་རེད། དེ་སོང་ཙང་ཡིན་ན་ད་མི་དབང་རྟོགས་བརྗོད་དེ་ད་ཨ་ནི་ཁོང་གིས་རྩོམ་གནང་པའི་ཨ་ནི་བརྩམས་སྒྲུང་རིང་པོ་གཞོན་ནུ་ཟླ་མེད་ཟེར་མཁན་དེའི་ཚིག་སྦྱོར་དེ་ལ་ཆ་བཞག་ན་ཨ་ནི་འདྲ་བའི་ཆ་ཞེ་དྲག་ཡོད་པ། ཁོང་གི་རྩོམ་དེ་ཡིན་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་ན་ཚིག་གི་རྒྱན་དང་སྤྲོས་པ་དེ་ཤིན་ཏུ་རྒྱས་པོ་ཡིན་པ་འདི་རེད། ད་དེ་ཚོ་ཚིག་འདི་ག་དེ་རེ་རེ་རྒྱན་དང་སྤྲོས་པ་དེ་ཚོ་ཉམས་ཞིབ་ཡག་པོ་བྱེད་དུས་ཙམ་པ་ཧ་ལས་ཧང་སང་དགོས་པ་དེ་འདྲའི་གི་གནས་ཚུལ་ཡིན་ནའི་ཡོང་གི་འདུག་ང་ཚོ་ད་ང་རང་ཚོ་རང་དང་རང་མཉམ་གྱི་གྲོགས་པོ་ཚོ་ཡིན་ན་ཕར་ཚུར་མཚམས་མཚམས་སྐད་ཆ་བཤད་དུས་ཙམ་པ་ཡིན་དེ་སྐད་ཆ་བཤད་མྱོང་། དཔེར་ན་ཆ་བཞག་ན་གཞོན་ནུ་ཟླ་མེད་ནང་གི་ཡིད་འོང་མ་དེ་ནས་མཐར་ཡིན་ན་ གཞོན་ནུ་དར་མ་ཡིན་ན་ནགས་ཚལ་ལ་ཕེབས་བྱས་ནས་གྲུ་པ་བསྐྱོན་པའི་སྐབས་ལ་དེའི་རྗེས་སུ་འབྲངས་བྱས། ཨ་ནི་མཐའ་མ་ཡིན་ན་རྫིང་བུ་ཅིག་ཁ་ལ་སླེབས་དུས་ཙམ་པ་ཨ་ནི་གཞི་ནས་རྫིང་བུ་དེའི་ནང་ལ་ཅིག་ལྟ་དུས་ཙམ་པ་རང་གི་ངོ་དང་དེ་ག་དེ་ཅིག་ལྟ་དུས་ཙམ་པ་ཨ་ཤ་དེ་ཚོ་རིད་གདོང་དེ་ཚོ་ནག་པོ་ཆགས། ཨ་ནི་སྐྱོ་པོ་ཞེ་པོ་ཆགས་བྱས་ཨ་ནི་དེ་འདྲས་ཅིག་ལ་ཡ་མིག་ཆུ་ཅིག་ཤོར་དུས་ཙམ་པ་མིག་ཆུ་དེ་ག་དེ་ནི་སྤང་ཁའི་ནང་ལ་ཡིན་ན་མཚེའུ་བཟོ་ཙམ་ཅིག་ཆགས། མཚེའུ་བཟོ་ཙམ་ཆགས་པ་དེ་ནི་མེ་ལོང་བཟོ་ཆགས། དེ་མེ་ལོང་དེ་ནི་རང་གི་གདོང་དེ་ག་མཐོང་བྱས་ཟེར་འདི་ད་ཚིག་གི་རྒྱན་ནང་ལ་ད་ག་ཚིག་གི་ད་ཁ་སོ་རེད། རྒྱན་དེ་འདྲ་སྐྱོན་བྱས། དཔེར་ན་ཆ་བཞག་ན་ད་ག་ཚིག་གི་སེམས་སྐྱོ་པོ་ཡོང་དུས་ཙམ་པ་ཨ་ནི་མིག་ཆུ་དེ་ཞེ་པོ་ཅིག་ཤོར་བྱས་ཨ་ནི་ཆུ་མོའི་རྒྱུན་ཆགས་པ་རེད་ཟེར་ཞིག་དེ་འདྲས་ཞིག་མ་གཏོགས་ཕལ་ཆེར་བསམ་བློ་འཁོར་མདོག་ཁ་པོ་མ་རེད་པ། འདི་ད་རྩོམ་པ་པོའི་དེ་རེད་པ། འཆར་སྣང་རིག་པ་དེ་རེད་པ། ཁོ་བློ་གྲོས་དེ་རེད་པ། བློ་གྲོས་རྩལ་ད་ག་ཚིག་ད་ཚིག་རྐང་གི་ཟུར་ནས་འདུག་གོ་བ་ལེན་དུས་ཙམ་པ། འོ་དེ་འདྲས་ཞིག་ད་ཁྱད་ཆོས་ཅིག་ཡོད་རེད། ད་ང་རང་ཚོས་དེང་སང་གཟིགས་དུས་ཙམ་པ་ག་རེ་ཟེར་ན་ད་ཨ་ཕ་དེ་ཚིག་གི་སྤྲོས་པ་རྒྱས་པོ་ཞེ་པོ་བརྒྱབ་ཤག་དེ་སུན་པོ་རུ་ཞེ་པོ་འདུག་བསམ་བསམ་དེ་འདྲས་ཐུག་ཡོང་གི་རེད། དེ་ལས་ཡིན་ནའི་དེ་ནང་ལ་ཡག་པོ་བྱས་ཉམས་ཞིབ་གནང་ན་སྐད་ཡིག་གི་ཚིག་ད་དེ་ག་དེ་བེད་སྤྱོད་བཏང་སྟངས་དེའི་ཐོག་ལ་ཡ། རྩོམ་པ་པོའི་བློ་གྲོས་ཀྱི་རྩལ་དེ་ག་ཚད་བྱུང་འདུག་གོ་དེ་འདྲའི་ཅིག་གི་ལྟ་བ་ཅིག་འཁྱེར་བྱས་རྩོམ་དེ་ག་དེ་ལྟ་དུས་ཙམ་པ་ཨ་ནི་ཧ་ལས་ཧང་སང་དགོས་པ་དེ་འདྲ་བྱུང་གི་འདུག་རྒྱས་ཤིང་རྒྱས་པའི་མི་དབང་རྟོགས་བརྗོད་ནང་གཟིགས་ན་ད་ང་རང་ཚོ་ཞེ་དྲག་གསལ་པོ་ཡོད་རེད། དེ་ན་བར་སྐབས་ཀྱི་ཚིག་རེད། ཁ་ཤས་ཡིན་ན་གཡུལ་འགྱེད་པའི་སྐབས་ཀྱི་གནས་ཚུལ་དེ་འདྲ་རེད། དེ་ནས་ཡིན་ན་མི་དབང་ཕོ་ལྷ་ཡིན་ན་གཞོན་དུས་སྐབས་ཀྱི་ཡིན་ན་ག་སོ་རེད་ད། རང་གི་ཨ་ནི་མཛའ་གཅུགས་ཡིད་འོང་གི་བུ་མོ་དང་ཡིན་ན་ཕར་ཚུར་མཛའ་གཅུགས་ཀྱི་གཏམ་གླེང་བྱས་པ་དེ་ཚོ་རེད། དེ་ཚོ་གང་ག་ལོག་ཅིག་གཟིགས་ད། ཁོང་གིས་ད་སྐྱོན་གནང་སྟངས་རྩོམ་རྒྱག་སྟངས་དེ་ནི་རྦད་དེ་ལོགས་ཀ་ཅིག་ཡིན་པ། དེ་འདྲ་ཅིག་གཟིགས་ཀྱི་འདུག་དེ་ཡིན་ན་མི་དབང་རྟོགས་བརྗོད་གཟིགས་ན་ད་ཚང་མས་མཁྱེན་གྱི་རེད། ད་ད་ལྟ་ངས་ཞུ་དགོས་པ་དེ་ཡིན་ན། དཔེར་ན་ཆ་བཞག་ན་དགའ་བཞི་བའི་རྣམ་ཐར། དགའ་བཞི་བའི་རྣམ་ཐར་ཟེར་མཁན་ད་རྡོ་རིང་གི་པཎྜི་ཏའི་རྣམ་ཐར་རེད་པ། ཁོ་རང་ཚོའི་ཁྱིམ་ཚང་གི་རྣམ་ཐར་རེད། ད་དེ་ནང་ལ་ཡིན་ན་རྡོ་རིང་བསྟན་འཛིན་དཔལ་འབྱོར་ཞུ་མཁན་དེ་ཁོ་རང་རང་དང་། ཁོ་རང་གི་ཡབ་དམ་པ་གཉིས་ཀྱི་སྐབས་ཀྱི་མི་ཚང་འདིའི་ཨ་ནི་དགའ་བཞི་བ་ཟེར་མཁན་དེ་མི་ཚང་འདིའི་ཨ་ནི་བྱུང་བ་དེ་ག་དེ་བརྗོད་པ་ཟེར་བྱས་རང་གི་ནང་གི་ལོ་རྒྱུས་དེ་ག་དེ་འདུག་གསུངས་ཡོད་རེད། དེ་སོང་ཙང་ད་དགའ་བཞི་བའི་རྣམ་ཐར་དེའི་ནང་ལ་ཡ་འདུག་གཅིག་གཟིགས་བྱས་ཡང་ཚིག་གི་སྦྱོར་བ་ཅིག་དང་དེ་ག་གཅིག་གཟིགས་དུས་ཙམ་པ་ད་ལྟའི་གོང་ལ་ཞུས་པའི་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱི་རྩོམ་རྣམ་པ་ཡིན་ན་མི་དབང་རྟོགས་བརྗོད་དེ་དང་ཡང་དེ་གཉིས་ཀྱི་ཚིག་གི་བར་གྱི་ཡང་རྒྱན་འབྲི་རྒྱག་སྟངས་དང་དེ་ཚོ་ཡིན་ན་ལོགས་ཀ་ངས་དེ་འདྲ་ཞིག་མཐོང་གི་འདུག་ད་མིན་ན་དགའ་བཞི་བའི་རྣམ་ཐར་དེ་ད་འདུག་ལྟ་དུས་ཙམ་པ་ཡིན་ན། རྡོ་རིང་བསྟན་འཛིན་དཔལ་འབྱོར་ཁོ་རང་གི་ཕྱག་ཡིག་གནང་སྟངས་དེ་ནི་གཅིག་ནས་ནི་གཞུང་ཡིག་དེ་ནི་ཞེ་དྲག་གྱོང་པོ་བྱས། གཉིས་ནས་ནི་རྩོམ་དེ་མགྱོགས་སུ་སྐྱོན་དུས་ཙམ་པ་དེའི་ནང་ལ་ཡིན་ན། དམངས་ཁྲོད་ལ་ཡོད་པའི་གཏམ་དཔེ་དང་དེ་འདྲས་བྱས་མང་པོ་ཅིག་བེད་སྤྱོད་བཏང་པ་ཡིན་པ་ཅིག་ལ་ཡང་གཏམ་དཔེ་དེ་ཇི་མ་ཇི་བཞིན་མིན་པ། ཡང་འདི་ཡང་ཡིག་མཁན་གྱིས་དེའི་ནང་ལ་བཟོ་བཅོས་དེ་སྐྱོན་བྱས་དེ་འདྲས་ཤིག་སྐྱོན་དུས་ཙམ་པ་ག་སོ་ར་ཚིག་དེ་ན་གཏིང་བརླིང་པོ་ཅིག་དང་གབ་བརླིང་ཅིག་ལྡན་པ་ཅིག་དེ་འདྲས་ཅིག་ཆགས་ཡོང་གི་འདུག་ལྷག་པར་དུ་དེའི་ནང་ལ་ཡིན་ན་དེ་ནི་བར་སྐབས་ཚིགས་བཅད་དེ་ག་དེ་ནི་གཟིགས་ཐུབ་ན། བར་སྐབས་ཚིགས་བཅད་ཟེར་མཁན་ད་བོད་ཀྱི་རྩོམ་ནང་གི་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། འདི་ག་རེ་རེད་ཟེར་ན། གོང་དུ་བཤད་ཟིན་པའི་སྐད་ཆ་དེ་ག་དེ་མཇུག་སྡོམ་ཅིག་བརྒྱབ། གཤམ་ལ་བཤད་རྒྱུ་བསྡད་པའི་སྐད་ཆ་དེ་ག་དེ་གླེང་ཅིག་བསླངས། དེ་འདྲའི་ཅིག་གི་བར་སྐབས་ཚིགས་བཅད་དེ་འདུག་དུམ་བུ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 ་སྐྱོན་ཡོད་རེད། ད་ད་ལྟ་དགའ་བཞི་བའི་རྣམ་ཐར་དེ་ནང་ལ་བར་སྐབས་ཚིགས་བཅད་དེ་ག་དེ་གཟིགས་ཐུབ་ན། ཨ་ནི་ཧ་ལམ་དགའ་བཞིའི་རྣམ་ཐར་དེ་གི་སྔོན་ལ་ཆ་ཚང་ཅིག་གཟིགས་གཟིགས་ཚར་དང་དེའི་རྗེས་སུ་ཡིན་ན་ཨ་ནི་བར་སྐབས་ཀྱི་ཚིགས་བཅད་དེ་ག་དེ་གཟིགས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 ་གནང་ན། ཨོ་དེ་ཚིགས་བཅད་འདི་དེའི་དུས་གསུངས་ཤག་དེ་དེའི་དུས་གསུངས་ཤག་བསམ་བསམ་གི་ལམ་སང་དེ་འདྲའི་གི་དེ་འདྲའི་དེ་བོད་ཀྱི་ག་སོག་རེད། ད་རྩོམ་རིག་ཐོག་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་མཐོང་གི་འདུག་ཕྱིས་སུ་ཡིན་ན་ཡང་ང་རང་ཚོའི་ཞིབ་འཇུག་གནང་མཁན་ཚོས་དེ་འདྲས་ཤིག་གསུངས་ཤག་བྱ་སྤྲེལ་གཏམ་རྒྱུད་དེ་ནི་ཚིག་གི་སྦྱོར་བ་དང་སྤྱོད་པ་བྱེད་སྟངས་དེ་ཚོ་གང་ག་ལྟ་དུས་ཙམ་པ། དེའི་རྒྱབ་ལྗོངས་དང་བྱེད་གང་ག་ལྟ་དུས་ཙམ་པ་དེ་ཕལ་ཆེར་རྡོ་རིང་བསྟན་འཛིན་དཔལ་འབྱོར་གྱི་རྩོམ་མེད་འགྲོ་ཟེར་ཡག་དེ་འདྲས་ཀྱི་ད་ཡང་དཔྱད་པ་ཡིན་པའི་བྱུང་ཤག་ཁོ་རང་ཚོས་དེ་འདྲས་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། བྱ་སྤྲེལ་གཏམ་རྒྱུད་ནང་སྤྱད་བཞག་པའི་ཚིག་སྦྱོར་བྱེད་སྟངས་ནི་དཔེར་ན་ཆ་བཞག་ན་དེའི་ནང་ལ་གཏམ་དཔེ་མང་པོ་ཞིག་བེད་སྤྱོད་བཏང་། ཡང་བྱ་སྤྲེལ་དང་ཁོང་ཚོ་རྩོད་པ་བརྒྱབ་པའི་སྒང་ལ་རྩོད་པའི་དེ་ཚོ་རྒྱག་སྟངས་ཀྱི་ཡི་གེའི་སྦྱོར་བ་དེ་ཚོ་ཡིན་ན། ད་ལྟ་དེ་དགའ་བཞིའི་རྣམ་ཐར་དང་འདྲ་པོ་ཡོད་པ་དེ་འདྲས་ཞིག་སོང་ཙང་ཡིན་ན་ཁོ་རང་ཚོ་གཟིགས་ཕྱོགས་དེ་འདྲས་བྱུང་ཤག་ད་དེ་ནས་བརྩམས་སྒྲུང་ཐོག་ལ་ཞུས་པ་ཡིན་ན་ད་དེ་སྐབས་དེ་ཡིན་ན་ག་སོ་རེད། བརྩམས་སྒྲུང་ཡིན་ན་མང་པོ་ཅིག་བྱུང་བྱས། དེའི་ནང་ནས་ཁྱད་དུ་འཕགས་པ་དེ་ཡིན་ན་གཞོན་ནུ་དར་མའི་གཏམ་རྒྱུད་ཟེར་མཁན་དེ། ད་དེ་ངས་མང་པོ་ཞུ་མི་དགོས་བྱས། ད་གཞོན་ནུ་དར་མའི་གཏམ་རྒྱུད་དེའི་སྒྲུང་དེ་ཡིན་ན་རྒྱལ་ཁབ་གསུམ་ལ་ཡ་དབྱེ་བྱས། རྒྱལ་ཁབ་གསུམ་ནང་ལ་ཡིན་ན་སྣང་བ་འབུམ་ལྡན། སྲིད་པ་རྒྱན། བཀོད་ལེགས་འོད་སྣང་ཟེར་རྒྱལ་ཁབ་གསུམ་ལ་དབྱེ། རྒྱལ་ཁབ་གསུམ་ནང་ལ་ཡིན་ན་མི་སྣ་ལ་ཆ་བཞག་ན་ཨ་ནི་གཞོན་ནུ་དར་མ། སྲིད་པ་གཞོན་ནུ། འབངས་མགོན་ཟེར་མཁན་དེ། དེ་ནས་ན་ཡིད་འོང་མ་དང་འདུག་སེ་མི་སྣ་མང་པོ་ཅིག་དབྱེ། ཨ་ནི་རྒྱལ་ཁབ་གསུམ་གྱི་བར་གནས་ཚུལ་བྱུང་བ་དེ་ག་དེ་བར་ཡིན་ན་འགལ་བ་དང་དེ་འདྲ་བཤད་བྱས་ཡིན་ན། ད་དེ་སྒྲུང་དེ་ཡིན་ན་ད་ང་རང་ཚོས་ད་ལྟ་ལྟ་དུས་ཙམ་པ་བརྩམས་སྒྲུང་ཟེར་མཁན་དེ་ད་ཁྱད་ཆོས་ཡིན་ན་ཤིན་ཏུ་ཆེན་པོ་ལྡན་ཡོད་པ། ད་དེ་ནང་གི་སྒྲུང་གི་ནང་གི་མི་དེ་ག་དེ་ན་རྩོམ་པ་པོ་རང་གིས་རྟོག་བཟོ་གནང་བ་ཡིན་པ། ད་ད་ལྟ་ངས་ཞུ་ཡ་དེ་ནི་མི་སྣ་གསར་བཞེངས་ཟེར་མཁན་དེ། མི་སྣའི་གཤིས་ཀ་བསྐྲུན་ཐབས། མི་སྣ་གསར་བཞེངས་བྱེད་ཐབས། དེའི་སྐབས་ལ་ཡིན་ན་གཞོན་ནུ་དར་མའི་དེ་ན་ཞེ་དྲག་ཡག་པོ་ཡོད། ད་ད་ནི་དེང་སང་ང་རང་ཚོ་བརྩམས་སྒྲུང་ཟེར་མཁན་དེ་གཟིགས་པ་ཡིན་ན་དེ་ནང་ལ་ཡ་གཙོ་བོ་དེ་མི་སྣ་གསར་བཞེངས་ག་འདྲས་བྱུང་འདུག་འདི་གཟིགས་ཀྱི་ཡོད་རེད་པ། མི་སྣའི་སྣང་བརྙན་དེ་ཡར་བསྐྲུན་དུས་ཙམ་པ་ག་འདྲས་བྱུང་འདུག་འོ་དེ་གཟིགས་ཀྱི་ཡོད་རེད་པ། དེ་བྱེད་དུས་མ་དེའི་ཕྱོགས་ནས་བཤད་པ་ཡིན་ན་ཡག་ཐག་ཆོད། ད་ཡིན་ན་སྒྲུང་གི་ཆ་ནས་བཤད་པ་ཡིན་ནའི་དེ་ཡིན་ན་འགལ་བ་ཡིན་ན་རྙོག་འཛིང་མང་པོ་ཅིག་ཡོད་པ་ཅིག་དཀྱིལ་ལ་ཡིན་ན་འགལ་བ་སོ་སོ་སོའི་འགལ་བའི་ཆ་ཤས་རེད། འགལ་བའི་གཙོ་བོ་རེད། དེའི་དེད་ཕྱོགས་དང་དེ་ཚོ་གང་ག་གསལ་གསལ་ཐིང་ཐིང་ཡིན་པ་ཅིག་ལ་ཡང་གསུང་དུས་ཙམ་པ་ཡིན་ན་རྗེས་ལ་བྱུང་བའི་འབྲས་བུ་དེ་ཚོ་གོང་ལ་ཡང་གསུངས། གོང་གི་འབྲས་བུ་དེ་གསུངས་པའི་རྗེས་ལ་ཡང་རྗེས་ཀྱི་ཡིན་ན་རྒྱུ་དེ་ག་དེ་མ་ཡང་དྲངས་ན་དེ་འདྲས་སུ་ད་རྩལ་རེད་པ། དེ་ག་དེ་གང་ག་འོ་དེ་འདྲས་ཀྱི་རྩལ་ཡིན་ནའི་མང་པོ་ཞིག་ར་མཐོང་རྒྱུ་ཡོད་པ། ལྷག་པར་དུ་ཡིན་ན་ད་དེ་གཞོན་ནུ་ཟླ་མིག་དེ་བལྟས་ནས་དེ་ནང་ལ་ཡང་མཐོང་ཡ་ཡོད་པ་དེ་ཚོ་ག་རེ་ཟེར་ན་ཚིག་སྦྱོར་ཡིན་ན་ཧ་ལས་པ་ཅིག་ད། དེ་ཚོའི་ཚིག་སྦྱོར་དེ་ཚོ་ཡིན་ན་ད་ང་ཚོ་རྩོམ་རིག་གི་ཕྱག་ལས་གནང་མཁན་ཡིན་ན་ད་དེ་གཞོན་ནུ་ཟླ་མིག་འདི་ངས་བལྟས་ན་ཡིན་གཅིག་མིན་གཅིག་གཟིགས་དགོས་ཀྱི་རེད་བསམ་ས་འདུག་དེ་ག་རེ་ཟེར་ན་དེའི་ནང་གི་ཚིག་གི་སྦྱོར་བ་བྱེད་སྟངས། དེའི་ནང་གི་མི་སྣ་གསར་བཞེངས་བསྐྲུན་སྟངས། དེའི་ནང་གི་སྒྲུང་གི་གོ་རིམ་འདི་ག་བཟོ་སྟངས། དེའི་ནང་ལ་ཡ་སྒྲུང་འདི་གོ་རིམ་འདི་བརྗོད་པའི་སྐབས་ལ་རྐྱེན་དེ་ཚོ་ག་འདྲས་ག་འདྲས་འཕྲད་ཀྱི་ཡོད་མེད། རྐྱེན་འདི་ག་ཚོ་ཕར་ཚུར་སེལ་དུས་ཙམ་པ་དེའི་ནང་གི་རིག་པའི་རྩལ་ག་རེ་ཐོན་ཡོད་མེད། འོ་དེ་ཚོ་ཡིན་ན་ད་གཞོན་ནུ་ཟླ་མིག་འདི་ན་ཞེ་དྲག་ཡག་པོ་ཡོད་པ་ཅིག་དེ་འདྲ་ཞིག་མཐོང་གི་འདུག་དེ་སོང་ཙང་ཡིན་ན་ད་ད་ལྟ་རྩོམ་རིག་ང་རང་ཚོའི་དཔྱད་གླེང་གནང་མཁན་ཚོས་གཞོན་ནུ་ཟླ་མིག་འདི་ག་འདྲས་ཅིག་ལ་བརྩི་གནང་གི་ཡོད་རེད་ཟེར་ན་བོད་ཀྱི་རྩོམ་རིག་སྒང་ལ་ཡིན་ན་རྩེར་སོན་པའི་བརྩམ་བྱ་ཅིག་ལ་དེ་འདྲ་ཞིག་ངོས་འཛིན་གནང་གི་ཡོད་རེད། དེ་ནང་ད་སྐབས་དེ་ཡིན་ན་བྱ་མགྲིན་སྔོན་ཟླ་བ་ཟེར་མཁན་དང་། ད་བྱ་སྤྲེལ་གཏམ་རྒྱུད་དང་གཏམ་པདྨའི་ཚལ་ཟློས་གར་ཟེར་མཁན་དེ་ཚོ་ད་གཅིག་ནས་ཡིན་ན་རྩོམ་དེ་ཡིན་ན་ཐུང་ཐུང་ཡིན་པ་བྱས། གཉིས་ནས་ཡིན་ན་དེའི་ནང་ལ་ཡང་བྲིས་གནང་བ་ཡིན་ན་བྱ་སྤྲེལ་གཏམ་རྒྱུད་ནི་བྱ་དང་སྤྲེལ་གྱི་ཡིན་ན་རྩོད་པའི་སྒང་ནས་བྲིས་གནང་བ་རེད། ཡིན་ཡང་ཡིན་ན་བརྗོད་པར་བྱ་བའི་དོན་གྱི་སྙིང་པོ་དེ་ག་རེ་བཤད་གནང་གི་ཡོད་རེད་ཟེར་ན། མིའི་སེམས་ཁམས་འདི་དང་རང་གིས་བརྗོད་པར་འདོད་པའི་སྐད་ཆ་དེ་གསུང་གི་ཡོད་རེད་དེ། དེ་ཕ་གིའི་བཀོད་ས་དེ་ནས་སྤྲེའུ་དང་བྱ་ལ་བཀོད་བྱས་འདུག་གསུངས་པ་རེད། གཏམ་པདྨའི་ཚལ་ཟློས་གར་དེ་ན་ཡང་དེ་ཡིན་ནའི་དེ་ནང་ལ་ཡང་གཡུ་སྦྲང་དང་གསེར་སྦྲང་གཉིས་ལ་བཀོད་བྱས་འདུག་གསུངས་པ་རེད། དེ་ཚོའི་གྲས་དེ་ཡང་རྩོམ་རིག་གི་ནང་ནས་ཡིན་ན་རིགས་གཞན་གཅིག་ལ་དབྱེ་བྱས་འདུག་གསུང་གི་ཡོད་རེད་དེ། ཡིན་ནའི་རྩ་བའི་ཆ་ནས་བྱས་ན་འདི་ག་རེ་ཟེར་ན་བརྩམས་སྒྲུང་ནང་ལ་ཡང་འདུག་སེ་བཅུག་བྱས་དེ་འདྲས་ཅིག་འདུག་ད་དེ་ཚོ་ལྷན་རྒྱས་ཚོ་ཡིན་ན་ག་ཚོད་ཐུགས་ཁོམ་པ་བྱུང་ན་ཨང་ཅིག་གཟིགས་ཐུབ་ན་ཞེ་དྲག་ཡག་པོ་འདུག་རྩོམ་རིག་ནང་ལ་འདུག་སེ་ལྟ་དུས་ཙམ་པ་ཡིན་ན་བོད་ཀྱི་ལྷ་མོའི་འཁྲབ་གཞུང་བརྒྱད། དེ་འདྲ་ཞིག་བྱུང་བ་རེད་པ། ད་དེ་ནང་ལ་ཡ་རྩོམ་རིག་གི་དབྱེ་ཞིབ་སྒང་ནས་བཤད་པ་ཡིན་ན། དེ་འདྲ་ཞིག་ཞུ་འདོད་ཆེན་པོ་འདུག་ངས་འདུག་སེ་ལྟ་དུས་ཙམ་པ་ཡིན་ན་དེ་ནང་ལ་ཆོས་རྒྱལ་ནོར་བཟང་ཟེར་མཁན་གྱི་རྣམ་ཐར་གཅིག་དང་སྣང་ས་འོད་འབུམ་ཟེར་མཁན་གྱི་རྣམ་ཐར་ཞིག་གཉིས། འདི་གཉིས་ཡིན་ན་ད་ཐུན་མོང་མ་ཡིན་པའི་སོ་སོ་སོའི་དཔེ་མཚོན་གྱི་རང་བཞིན་ལྡན་པའི་རྩོམ་ཅིག་རེད་ཅེས་དེ་འདྲ་ཞིག་ལ་ལྟ་གི་ཡོད། དཔེར་ན་ཆ་བཞག་ན། ཆོས་རྒྱལ་ནོར་བཟང་ལ་ཆ་བཞག་པ་ཡིན་ན། སྒྲུང་གི་ད་ག་སོ་ར་འཁྲུག་ཆ་དོད་པོ་བཟོ། འདི་ཡིན་ན་ཤིན་ཏུ་ཡག་པོ་ཡོད། མགོའི་སྤང་ལེབ་འཛིངས་པ་ནས་བྱས་རྗེས་སུ་ཡིན་ན་ཡིད་འཕྲོག་ཐུབ་པ་ནས་བྱས་དེ་བར་གི་དེ་ན་གཅིག་ནས་ན་བར་མི་ཡུལ་ལ་ཡོད་པ། སྟེང་ལྷ་ཡུལ་ལ་ཡོད་པ། འོག་ཀླུ་ཡུལ་ལ་ཡོད་པ། མི་སྣ་ནས་ཆ་བཞག་ན་རྒྱལ་པོ་ཡོད་པ། ད་དེའི་ནང་ལ་ཡང་ཉ་ཟིན་མཁན་ཡོད་པ། དེ་འདྲའི་ད་མི་སྣ་ཡིན་ན་སྣ་ཚོགས་ཡོད་པ། དེ་ན་དྲང་སྲོང་ཡོད་པ། ཡང་དེའི་ནང་ལ་ཡང་ཡིད་འཕྲོག་ད་ཡིན་ན་ཆོས་རྒྱལ་ནོར་བཟང་བར་གི་ཡིན་ན་ཁོ་གཉིས་ཀྱི་ག་སོ་ར་དགའ་རོགས་ཀྱི་གནས་ཚུལ་དེ་འདྲ་ཡོད་པ། དེ་སོང་ཙང་ཁོ་སྒྲུང་དེ་ན་ཞེ་དྲག་སྙན་པོ་ཡོད་པ་ཅིག་དེ་འདྲ་ཅིག་ལ་ལྟ་གི་ཡོད། དེ་མ་ཟད་ཡིན་ན་དེའི་ནང་ལ་ཡིན་ན་ག་སོ་རེད། སྒྲུང་ཁོ་རའི་ནང་ལ་ཆ་བཞག་ན་ད་དེའི་ཁོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཞིག་འདུག་ད་དེ་དཔེ་བཞག་བྱས་ཞུས་པ་ཡིན་ན། ད་ངས་དེ་ཁ་ཐུག་ཞུ་མ་ཤེས་ཙང་ངས་དཔེ་ར་བཞག་བྱས་ཞུས་པ་ཡིན་ན། དཔེར་ན་རྒྱ་རིགས་ཀྱི་རྩོམ་རིག་ནང་ལ་ཡིན་ན་དེ་འདྲ་ཞིག་བཤད་ཀྱི་ཡོད་རེད་པ། ཆུང་མ་གཏམ་རྒྱུད་ཟེར་མཁན་ཅིག་འདི་དག་ཡིན་ན་ཨ་ནི་ཁང་ཆེན་མ་བུའི་རྨི་ལམ་ཟེར་མཁན་ཅིག་ད་དེ་མང་པོ་ཅིག་གཟིགས་ཕྱོགས་དེ་ག་རེ་ཟེར་ན། ཆུང་མ་གཏམ་རྒྱུད་དེ་ཡིན་ན་སྒྲུང་ཡིན་ན་ཡག་པོ་ཞེ་པོ་ཅིག་ཆགས་བྱས། དེ་སྒྲུང་གི་གཅིག་གཞུག་གུ་གཅིག་མཐུད། གཅིག་གཞུག་གུ་གཅིག་མཐུད། འདི་ཡིན་ན་མགོ་འཁོར་པོ་ཞེ་པོ་ཅིག་སྒྲུང་ཅིག་ཡིན་ནའི་དེ་མི་སྣ་གསར་བཞེངས་གནང་ཡག་དང་མི་སྣའི་གཤིས་ཀ་དང་དེ་ཚོའི་ཐོག་ལ་ཡིན་ན་ཕྲན་བུ་ཞན་པ་ཅིག་འདི་ཞིག་བརྩི་གི་ཡོད་རེད། ད་དཔེར་ན་ཆ་བཞག་ན་དེའི་ནང་ལ་ཁང་ཆེན་མ་བུའི་རྨི་ལམ་ཟེར་མཁན་དེའི་ནང་ལ་ཡིན་ན་མི་དེ་ཚོ་ཡིན་ན་སྒྲུང་ཟེར་མཁན་ནས་གཅིག་གཅིག་གཅིག་གི་མཐུད་བྱས་རྒྱུ་དང་རྐྱེན་འཕྲད་བྱས་དེ་འདྲའི་གང་ཡོད་མ་རེད། དེ་ལས་དེའི་ནང་གི་མི་སྣ་བཟོས་བཞག་པ་དེ་ག་དེ་ན་ད་ལྟ་ཡིན་ན་ད་གསོན་ཉམས་ལྡན་པ་ཞིག་མཐོང་རྒྱུ་ཡོད་པ་དེ་འདྲ་ཅིག་རེད། བྱས་ཙང་ངས་དེ་འདྲའི་ཅིག་ལ་དཔེ་བཞག་བྱས་ཞུས་པ་ཡིན་ན། ད་ལྟ་ཆོས་རྒྱལ་ནོར་བཟང་ཟེར་མཁན་དེ་ཕལ་ཆེར་ཆུང་མ་གཏམ་རྒྱུད་བཟོ་ལྟར་དེ་འདྲའི་ཅིག་ངོས་འཛིན་ཞུ་གི་ཡོད། སྒྲུང་འདི་ན་ཤིན་ཏུ་ནས་སྙན་པོ་ཡོད་པ། འོ་ད་གིན་ངས་གོང་དུ་ཞུས་ཚར་བ་དེ་འདྲས་རེད། ད་དེ་སྒང་ལ་ཚིག་སྦྱོར་ཡིན་ནའི་ད་ཞེ་དྲག་ཡག་པོ་ཡོད་པ། དེ་སོང་ཙང་ངས་དེ་ཡང་རྣམ་ཐར་རྒྱལ་པོའི་ནང་ནས་སྣང་ས་གཅིག་དང་ནོར་བཟང་གཅིག་དེ་གཉིས་གཉིས་བདམས་བྱས་དེ་ཚོ་དཔེ་མཚོན་ཙམ་ཞུ་དགོས། དེ་ཡིན་ན་དེ་གཉིས་ལ་རང་རང་གི་མི་འདྲ་བའི་ཁྱད་ཆོས་དེ་འདྲས་འདུག་ངའི་ལྟ་སྟངས་ཀྱི་ག་རེ་ལྟ་གི་ཡོད་རེད་ཟེར་ན། དེ་ཡང་བོད་ཀྱི་ད་ག་ཚོད་རེད། རྩོམ་གཤིས་ཀྱི་རང་བཞིན་དང་ལྡན་པའི་ཕྱིའི་རྩོམ་རིག་གི་ཤན་མ་ཞུགས་པའི་ད་ལྟ་མི་ལ་རས་པའི་རྣམ་ཐར་གྱི་ཁོ་རྩོམ་གཤིས་དང་འདྲ་བའི་རྩོམ་ཅིག་ལ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་ན་ངས་ཞུ་ཡ་སྣང་ས་དེ་རེད། ལེགས་བཤད་དེ་ཡིན་ན་ད་ཆུ་ཤིང་བསྟན་བཅོས། དེ་ནི་གུང་ཐང་བསྟན་པའི་སྒྲོན་མེས་བརྩམས་གནང་བ་རེད། ཆུ་ཤིང་བསྟན་བཅོས། ད་ཆུ་ཤིང་བསྟན་བཅོས་དེ་ཡིན་ན་ད་ལྟ་བཞག་ཡག་དེ་ལེགས་བཤད་ཁོངས་སུ་འདུག་སེ་བཞག་བྱས། ཆུ་ཤིང་བསྟན་བཅོས་དེ་ཡིན་ན་ཆུའི་ཡལ་འདབ་139་དང་ཤིང་གི་ཡལ་འདབ་106་འདུག་ཟེར་བྱས་ནི་ཆུ་ཤིང་བསྟན་བཅོས་དེ་གྲུབ་པ་རེད། ཡལ་འདབ་རེ་རེ་ལ་ག་རེ་ཟེར་ན་ཤོ་ལོ་ཀ་རེ་རེ་དེ་འདྲ་ཟེར་ཤག་དེ་བྱེད་དུས་ད་དེ་ནང་ལ་ངས་དེ་ལེགས་བཤད་ཀྱི་ནང་ནས་ཐོག་མར་སྒོ་ཕྱེ་ཡག་དེ་ཡིན་ན་ས་སྐྱ་ལེགས་བཤད་ཀྱི་སྒོ་ཕྱེ་བ་ནས་མཐར་ཡིན་ན་ཆུ་ཤིང་བསྟན་བཅོས་ཀྱི་ཡིན་ན་ད་ལེགས་བཤད་ཀྱི་རྩལ་དེ་ཡིན་ན་རྩེར་སོན་པ་ཅིག་ལ་སྙེག་པ་དེ་འདྲ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་ག་རེ་ཟེར་ན་ཆུའི་ཡལ་འདབ་139་ཟེར་དུས་ཙམ་པ་ ཤོ་ལོ་ཀ་39་འདི་གའི་དེ་ཤོ་ལོ་ཀ་རེ་རེ་བཞིན་དང་ཆུ་དང་འབྲེལ་བ་ཡོད་པ་ཅིག་མེད་པ་ཡིན་ན་ཆུ་ཡི་ནང་ཚུད་ཀྱི་མ་རེད་པ། ཤོ་ལོ་ཀ་106་དེ་ཤིང་དང་འབྲེལ་བ་ཡོད་པ་ཅིག་བཤད་དགོས་ཀྱི་རེད། དཔེ་ཅིག་བཤད་ན་ཤིང་དང་འབྲེལ་བ་ཡོད་པ་ཅིག་བཤད་དགོས། དེ་སོང་ཙང་རྩོམ་པ་པོས་ནམ་རྒྱུན་ནས་ཡིན་ན་ཆུ་དང་ཤིང་དེ་གཉིས་གཉིས་ཀྱི་ད་ཁོའི་ཁྱད་ཆོས་ཁྱད་པར་གྱི་ཡོན་ཏན་ཁོའི་ཁྱད་ཆོས་ཁོའི་རང་བཞིན་ག་རེ་ཡོད་རེད་དེ་ཚོ་ཡིན་ན་གཟིགས་ཡག་དེ་ཚོ་ན་ཉམས་ཞིབ་ཤིན་ཏུ་ལོན་པོ་སོང་ཙང་ད་རེས་ན་རྩོམ་དེ་འདྲ་ཞིག་བཏོན་ཐུབ་པ་རེད། བློ་གྲོས་དེ་ཤིན་ཏུ་རྒྱས་པ་རེད་བསམ་བསམ་དེ་འདྲ་དྲན་གྱི་འདུག་བྱས་ཙང་འདི་སོང་ཙང་ཡིན་ན་གོང་གི་ཡིན་ན་ས་སྐྱ་ལེགས་བཤད་དེ་སྒོ་ཕྱེ་བ་ཡིན་ན་མཐར་ཡིན་ན་རྩེར་སོན་པ་དེ་སྙེག་མཁན་དེ་ཡིན་ན་ཆུ་ཤིང་བསྟན་བཅོས་རེད། འདི་ཅིག་ལྟ་ངས་ང་རའི་རྨོངས་ཚོད་ཀྱི་བསམ་བློ་དེ་འདྲ་བྱུང་གི་འདུག་དེ་ཡིན་ན་ལེགས་བཤད་སྐོར་ཞུས་པ་དེ་ཡིན། སྙན་ངག་སྐོར་ཞུས་པ་ཡིན་ན་ད། རྗེ་ཤོང་སྟོན་རྡོ་རྗེ་རྒྱལ་མཚན་གྱི་སྙན་ངག་གི་མེ་ལོང་དེ་ཆ་ཚང་ཅིག་བསྒྱུར་ན་དེའི་རྗེས་ལ་ནི་དཔང་ལོ་ཙཱ་བས་ཡིན་ན་དེ་ཡིན་ན་བཟོ་བཅོས་དེ་སྐྱོན་བྱས་དེ་ནི་བཤད་ཁྲིད་ན། དེ་ནས་བཟུང་ཅིག་ཨ་ནི་བོད་ཀྱི་ཡིག་མཁན་ནང་ལ་སྙན་ངག་གི་རྒྱན་སྙན་ངག་གི་རྩོམ་མང་པོ་ཅིག་དར་བྱས། མཁས་དབང་ཚེ་ཏན་ཞབས་དྲུང་གིས་རྩོམ་གནང་བའི་སྙན་ངག་སྤྱི་དོན་ཟེར་ཅིག་དེ་འདྲའི་ཅིག་ནང་ལ་ཡང་དེ་གསུངས་བཞག་ད་ནི་ང་རང་ཚོའི་བྱུང་ཚར་བའི་སྙན་ངག་དེ་ག་དེ་རྩོམ་དེ་ག་དེ་གང་ག་མཇུག་བསྡོམས་ཅིག་གནང་བཞག་ད་དེ་ན་ཞུས་པ་ཡིན་ན་དཔེར་ན་མཚན་ལ་ཡིན་ན་ཀརྨ་སི་ཏུ་བསྟན་པའི་ཉིན་བྱེད་དང་། རིན་སྤུངས་ངག་དབང་འཇིགས་གྲགས་དང་རྒྱལ་དབང་ལྔ་པ་ཆེན་པོ་དང་། བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་དང་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་དང་འཇུ་མི་ཕམ་རྒྱ་མཚོ་དང་། དེ་ནས་ན་ཕྱིས་སུ་གི་ན་མཁས་པ་ཆེན་པོ་ཡིན་ན་ཚེ་ཏན་ཞབས་དྲུང་དང་། དེ་ནས་བསེ་ཚང་བློ་བཟང་དཔལ་ལྡན་དང་རྗེས་སུ་ཡིན་ན་དུང་དཀར་རིན་པོ་ཆེ་དང་ཁོ་རང་ཚོ་བྱས་བྱས་མཚན་ལ་ཞུས་པ་འདི་ག་དེ་རེད། ད་ཁོ་རང་ཚོས་འདི་ག་དེ་སྙན་ངག་གི་གཞུང་མེ་ལོང་ལ་ཡིན་ན། དོན་རྒྱན་35་ནས་འགྲེལ་པ་བསྐྱོན་པ་དང་དོན་རྒྱན་35འི་དེ་ན་དཔེར་བརྗོད་བཞག་བཞག་དང་དེ་འདྲས་ཡིན་ན་སྙན་ངག་པོ་ཏི་མང་པོ་ཅིག་ད་འདུག་ངས་ད་དུས་ཚོད་རྐྱེན་པས་ཞུ་མི་དགོས་བྱས། ད་དེ་ནང་ལ་ཡང་ངས་ལྟ་དུས་ཙམ་པ། ཚེ་ཏན་ཞབས་དྲུང་གིས་གསུང་ཡག་གི་ནང་ལ་ཡང་གཙོ་བོ་གཙོ་བོ་ག་རེ་གསུངས་བཞག་ཟེར་ན་དེའི་ནང་ལོགས་ལ་ཡིན་ན་ཀརྨ་སི་ཏུ་བསྟན་པའི་ཉིན་བྱེད་ཀྱིས་ཨ་ནི་སྐབས་དེ་ཡིན་ན་འདི་གནང་བ་རེད། སྙན་ངག་གཞུང་མེ་ལོང་གི་རྒྱ་དཔེ་འདི་ད་བོད་དཔེ་གཉིས་གཉིས་ཆ་བསྡུར་བྱས་འདི་ལ་ཡིན་ན་ད་རྦད་དེ་ནང་ཆད་ལུས་མེད་པ་ཅིག་འདི་འདྲ་ཅིག་གཉིས་ཅིག་བཞག་གནང་བ་རེད། འདི་ཡིན་ན་དོན་དག་ཅིག་གསུང་གི་འདུག་དེ་ནས་དེ་ནང་ལ་གལ་ཆེ་ཤོས་ཅིག་ཡིན་ན་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མའི་སྙན་འགྲེལ་དབྱངས་ཅན་ངག་གི་རོལ་མཚོ་ཟེར་མཁན་འདི་ད་ད་ལྟ་སྙན་ངག་གི་པོ་ཏི་མང་པོ་འདི་དཀྱིལ་དེ་ཡིན་ན་ཆ་ཚང་པོ་ཡིན་པ། དེ་ཡིན་ན་ག་སོ་སྙན་ངག་གི་འགྲེལ་པ་དེ་ཚོ་ཡིན་ན་ཚགས་ཚུད་པོ་ཡིན་པ་དེ་འདྲས་ཅིག་ལ་ཡང་ངོས་འཛིན་གནང་གི་འདུག་ད་དེའི་ནང་ལ་ཡང་འཇུ་མི་ཕམ་རྒྱ་མཚོའི་དབྱངས་ཅན་དགྱེས་པའི་རོལ་མཚོ་ཟེར་མཁན་དེ་ཡིན་ན་ད་སྙན་ངག་གི་མཚན་ཉིད་དང་མཚན་གཞི་དེ་བཞག་གནང་ཡག་ཐོག་ལ་དཔེ་མ་སྲིད་པ་ཡིན་པ་མ་ཟད། ལྷག་པར་དུ་ཡིན་ན་ཁོང་གིས་ཡིན་ན་སྙན་ངག་དཔེར་བརྗོད་བཞག་གནང་བ་དེ་ཚོ་ཡིན་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་འདྲས་ཅིག་ལ་ཡང་ད་ཕྱག་དཔེ་མང་པོ་དེ་ག་དེ་དཀྱིལ་ལ་ཡང་མཁས་དབང་ཚེ་ཏན་ཞབས་དྲུང་གིས་དེ་འདྲས་ཅིག་གསུངས་བཞག་དེ་སོང་ཙང་ཡིན་ན་ད་དེ་ག་དེ་ངས་ད་ལྟ་ཞུ་ཡ་ནི་རོབ་ཙམ་ཅིག་ངོ་སྤྲོད་ཞུས། ད་དེ་ག་དེ་དོན་དག་དེ་ག་རེ་བཤད་དགོས་རེད་ཟེར་ན། སྙན་ངག་མེ་ལོང་མ་ཚུར་བསྒྱུར་མི་ནས་ད་ཕན་ཆད་ལོ་700་ཙམ་ཅིག་རིང་ནང་ལ་ཡིན་ན་ད་བོད་ཀྱི་སྙན་ངག་དེ་ཡིན་ན་ཤིན་ཏུ་ནས་དར་རྒྱས་ཆེན་པོ་ཕྱིན་བྱས། སྙན་ངག་དེ་ཡིན་ན་ད་མེ་ལོང་མའི་ད་གཞུང་ལ་གཞི་བཞག་བྱས་ཨ་ནི་སྙན་ངག་སྐྱོན་ཡག་དེ་ཡིན་ན་བོད་ཀྱི་ད་ད་ལྟ་རྩོམ་རིག་གླེང་བའི་སྐབས་ལ་ཡིན་ན་སྙན་ངག་གི་སྡོང་པོ་དེ་ཡིན་ན་ཤིན་ཏུ་སྦོམ་པོ་ཡིན་པ། ཡལ་འདབ་ཡིན་ན་ཤིན་ཏུ་རྒྱས་པ་ཡིན་པ་དེ་འདྲས་ཅིག་གནས་ཚུལ་ཅིག་མཐོང་གི་འདུག་བྱས་ཙང་དེ་ངོ་སྤྲོད་ཞུ་ཡག་དེ་ག་ཙམ་བྱས། ད་དེ་ནས་མར་ཡོང་བྱས་ནས་རྗེས་སུ་ནི་1910 20 30་དེ་འདྲའི་ནང་ལ་ཡིན་ན་ད་བོད་ཀྱི་རྩོམ་རིག་ཐོག་ལ་ཡིན་ན་ངོ་མཚར་ཤིན་ཏུ་ཆེ་བ་དེ་འདྲ་ཅིག་ང་རའི་མཐོང་བ་དེ་ཚོའི་ནང་ལ་ཡིན་ན་དང་གཅིག་ཡིན་ན་དེ་རེད་ཤག་ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ཀྱི་སྙན་ངག་ཅིག་རྩོམ་གནང་ཤག་དེ་འདྲ་ཅིག་འདུག་གཅིག་ཡིན་ན་ད་མཁས་དབང་དགེ་འདུན་ཆོས་འཕེལ་གྱི་སྙན་ངག་ཐོར་བུ་ཟེར་མཁན་དེ་འདྲ་ཞིག་འདུག་ད་ལྟ་རྩོམ་རིག་སྒང་ལ་དགེ་འདུན་ཆོས་འཕེལ་ལགས་གསུངས་པ་ཚིག་མང་པོ་མི་འདུག་ཚིག་ཉུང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 ་ཁ་ཤས་ཁ་ཤས་རེད་ཤག་དེ་ལས་ཚིག་གསུངས་པ་དེ་ག་དེ་ན་དེའི་སྐབས་ཀྱི་བོད་ཀྱི་རྩོམ་རིག་སྒང་ལ་ཡིན་ན་གནད་དུ་འཕིགས་པའི་གནས་ཚུལ་ཁག་ཅིག་ཡིན་ན་ཁོང་གིས་ཡིན་ན་རང་གི་ལྟ་བ་སྟོན་བྱས་ནས་བཀའ་མོལ་གསུངས་ཤག་དེ་འདྲ་རེད་ཤག་དཔེར་ན་རྩོམ་རིག་ཐོག་ལ་ཆ་བཞག་ན་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་ཟེར་མཁན་དེ་འདྲས་ཅིག་དེབ་ཅིག་ནང་དེ་མི་རྟག་དྲན་སྐུལ་ཟེར་མཁན་ཅིག་སྙན་ངག་ཞིག་འདུག་འཁོར་བ་མི་རྟག་པ་ཡིན་པ་དེ་དྲན་སྐུལ་གྱི་གསུང་མགུར་ཅིག་དེ་འདྲས་ཅིག་འདུག་མི་རྟག་པ་དྲན་པའི་གསུང་མགུར་ཟེར་མཁན་དེའི་ནང་ཚིག་དུམ་བུ་གཅིག་གཉིས་ཤིག་ངས་དཔེར་ན་དྲངས་པ་ཡིན་ན་འདི་ཞིག་བྲིས་གནང་ཤག་གཟིགས་དང་། ཉེ་འབྲེལ་འཁོར་གཡོག་འཛོམས་པ་ཚོང་འདུས་ཀྱི་མགྲོན་པོ། སྟོབས་འབྱོར་ཁེ་དྲེགས་དར་བ་རྨི་ལམ་གྱི་ལོངས་སྤྱོད། སྐྱིད་སྡུག་སྤེལ་མའི་ཉམས་མྱོང་དབྱར་དགུན་གྱི་འགྱུར་ལྡོག་བསམ་བཞིན་མ་བཅོས་ཤུགས་པའི་གླུ་དབྱངས་ཤིག་ཤོར་སོང་ཅེས། མེད་ན་ལྟོགས་ཀྱིས་དོགས་པའི་བཟའ་བཏུང་གི་རྩོལ་སྒྲུབ། ཡོད་ན་ཟད་ཀྱིས་དོགས་པའི་ཁེ་གྱོང་གི་འདུ་འགོད། དོན་ཆུང་ལས་ལ་འབད་པའི་ཕྲེང་རྡོག་དེ་དྲངས་ནས་ཡུན་ཐུང་མི་ཚེ་ཕྲ་མོའི་ཕྲེང་ཐག་དེ་ཟད་སོང་། ད་དེ་ཚོ་ག་སོ་རེད། སྙན་ངག་རྒྱན་ནས་བྱས་ནས་ཕལ་ཆེར་རང་བཞིན་བརྗོད་པའི་རྒྱན་ན་རེད་བ། ཚིག་གི་རྐང་དེ་ག་དེ་ཚུར་སྒྲིག་གི་བྱས་དོན་དག་ཅིག་གསུངས་པ་དེ་ཡིན་ན། ང་ཚོས་དུ་ལྟ་ཙམ་ཧ་ལས་ཡར་ག་སོ་རེད། ཚིག་དེ་ཚོ་ཡིན་ན་མགྱོགས་པོ་སྙན་ངག་གི་ད་ཁྱད་ཆོས་དེ། སྤྱིར་བཏང་ཡིན་ན་ཚིག་དེ་ཚོ་ཡིན་ན་ཤིན་ཏུ་ནས་གོ་བདེ་པོ་ཡིན་པ་ཅིག་ལས་ཡ། གསུང་དུས་ཙམ་པ་ཡིན་ན་ཚིག་དེ་ཚོ་ཧ་ཅང་ཚོགས་པོ་ཡིན་པ། འོ་དེ་འདྲ་ཅིག་དགེ་འདུན་ཆོས་འཕེལ་ལགས་ཀྱིས་རྩོམ་གྱི་ཐོར་བུ་དེ་འདྲ་ཞིག་ཞུས། ད་གིན་ངས་གོང་ལ་ཞུས་པའི་ལྷ་མོ་ཡེ་ཤེས་ཚུལ་ཁྲིམས་ཀྱི་སྐྱ་སེང་བུ་ངན་དེ་ཡིན་ན་སྙན་ངག་ཡང་རྒྱན་ཡག་པོ་ཞེ་དྲག་ཡོད་པ་དེ་འདྲ་ཞིག་རེད་ཤག་དེ་ཡིན་ན་ག་རེ་ཟེར་ན་སྙན་ངག་མེ་ལོང་པའི་གཞུང་གཞི་བཞག་བྱས་བྱས་བརྩམས་གནང་བ་ཞིག་རེད། བྱས་ཙང་ངས་དེ་གཉིས་གཉིས་དཔེ་ལ་ཞུ་བ་དེ་གཅིག་ཡིན་ན་སྙན་ངག་མེ་ལོང་གི་གཞུང་གཞི་བཞག་བྱས་རྩོམ་གནང་བ་བྱས། གཅིག་ཡིན་ན་ང་རང་ཚོ་ད་ལྟའི་རྩོམ་གྱི་རྒྱག་སྟངས་དེ་ཚིག་དེ་ནི་ཕལ་པ་གོ་བདེ་པོ་ཡིན་པ་གཅིག་ལ་ཚིག་དེ་ཚོགས་པ་ཡིན་པ། ད་འདི་གོང་ལ་ཞུས་ཚར་བའི་སྔ་རབས་སྙན་ངག་ཟེར་མཁན་དེ་དེ་འདྲས་ཅིག་ལ་ཡ་རོབ་ཙམ་ཞུས་བྱས། དེ་འདྲས་ཅིག་ལ་ཡ་འདུག་བཞག་ཡ་ཡིན། གསན་མཁན་ལྷན་རྒྱས། རྒན་ལགས་ཁོང་གིས་དེ་རིང་དུས་ཚོད་ཀྱི་ཁོམ་པ་བེད་སྤྱད་གནང་བྱས། ང་ཚོ་བོད་ཀྱི་རྩོམ་རིག་གི་ལོ་རྒྱུས་འཕེལ་རིམ་སྐོར་ལ་ཡང་སློབ་ཁྲིད་གནང་བ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་གི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་བོད་སྐད་རླུང་འཕྲིན་གྱིས་གཙོ་གཉེར་བྱས་པའི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས།